ལུང་འདི་རྫོགས་རིམ་པའི་ལུས་དབེན་སྒོམ་ཚུལ་ཇི་བཞིན་དུ་མ་ཤེས་ཡང་། འོ་ལགས་སོ། ཐིག་ལེ་ཕྲ་མོ་བསྒོམ་པ་རླུང་གཉིས་འདུས་པའི་སྲོག་རྩོལ་དུ་འགྲོ་བ་སྟེ། དེས་བདེ་བ་ཆེན་པོའི་འགྲོ་ཚུལ་མ་ཤེས་པའི་སྐྱོན་ཡིན་ནོ། མ་ཤེས་པ་ཡང་ཟེར། ད་བསྐྱེད་རིམ་ཕྲ་རགས་མཐར་ཕྱིན་པ་ན་ཡེ་ཤེས་ཀྱི་ཕྱག་རྒྱ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྤྱི་བོ་ནས་གསང་སྙིང་རྩའི་བར་ནས་འབེབས་ནུས་ཤིང་། དེ་ཡང་དམིགས་པ་ཤིན་ཏུ་བརྟན་པས་ཕཊ་ཡིག་གིས་འགོག་ནུས་པས་དེ་ལ་བརྟེན་ནས་དགའ་བཞི་སྐྱེ་ནུས་མོད་ཀྱང་། དེ་ནི་རླུང་གཉིས་འདུས་ཏེ་བསྡུས་ནས་ཐིམ་པ་མིན། ད་ནམ་རྒྱུན་དེ་རེད་བ། བསྐྱེད་རིམ་པའི་དགའ་བཞི་ཡོད་རེད། ཡིན་ན་དེ་རླུང་འདུས་ཏེ་ཐིམ་པ་ལས་བྱུང་བ་མ་རེད་གསུངས་འདུག། དེ་ནི་རླུང་གཉིས་འདུས་ཏེ་བསྡུས་ནས་ཐིམ་པ་ལས་བྱུང་བ་མིན་པས་རྫོགས་རིམ་གྱི་བདེ་ཆེན་དུ་མི་འཇོག་ཟེར། འོ་ད་ལྟ་རེད། ད་བསྐྱེད་རིམ་པས་ནི་ལས་ཀྱི་ཕྱག་རྒྱ་བསྟེན་ནས་དགའ་བཞི་འདྲེན་པ་ཡོད་རེད་བ། འོ་དེ་གསུངས་རེད། དེ་འདྲ་བའི་བདེ་སྟོང་སྦྱར་བའི་སྒོ་ནས་ཕུང་སོགས་ལྷ་བསྒོམ་པ་ཡང་རྫོགས་རིམ་པའི་ལུས་དབེན་དུ་མི་འདོད་དོ། ད་བསྐྱེད་རིམ་པའི་ཐུན་མོང་མ་ཡིན་པའི་བདེ་བ་རེད་བ། རེད། ཁ་སང་ད་ཐུན་མོང་མ་ཡིན་པའི་བདེ་བ་ཡིན་མིན་གཉིས་ཟེར། ཐུན་མོང་མ་ཡིན་པའི་བདེ་བ་ད་ཁམས་བདུན་འཕྲོད་ཀྱི་བདེ་བ་དེ་རེད། འོ་དེ་ཡི་སྒོ་ནས་ཨ་ནི་ཕུང་སོགས་ལྷ་བསྒོམ་པ་ཡོད་རེད་དེ། ད་དེ་རྫོགས་རིམ་གྱི་ལུས་དབེན་མ་རེད་ཟེར། ལུས་དབེན་དུ་མི་འདོད་དོ། ད་གསུམ་པ་དེ་ས་བཅད་ག་རེ་རེད། གསུམ་པ་ལ་གཉིས། འོ་རེད་རེད་རེད། ད་ལུས་དབེན་གྱི་ངོ་བོ་དེ་རེད། འོ་ལགས་སོ། ལུས་རྣམ་པར་དབེན་པའི་ངོ་། ད་ཁ་སང་ལུས་དབེན་གྱི། འོ་ལགས་སོ། ད་དེ་ནས་དེ་རེད། གསུམ་པ་ལ་གཉིས། གཞན་གྱི་ལུགས་དང་རང་གི་ལུགས། དང་པོ་ནི། བོད་ཀྱི་བླ་མ་མང་པོས་ད་ལུས་དབེན་གྱི་རབ་ཏུ་དབྱེ་བ། ད་ལུས་དབེན་གྱི་དབྱེ་བ་དེ་ལ་འདི། འདི་ཚོ་བོད་ཀྱི་མཁས་པ་མང་པོ་གིས་ད་ལུས་དབེན་ལ་འོ་ནས་དབྱེ་བ་དེ་ལ་བཞི་འདྲ་བོ་ཅིག་བཞག་འདུག་བ། ཨ་ནི། འོ་ལགས་སོ། ག་རེ་ཡིན་ན་ད་འདི་ནས་མར་རེ་རེ་བཞིན་དུ་སླེབས་ཀྱི་འདུག། དོན་དག་ད་ཅིག་རང་བཞིན་གྱི་ལུས་དབེན་ཟེར་ཡ་འདྲ་བོ་ད་འོ་དེ་འདྲས་ཀྱི་དེ་ལུས་དབེན་བཞི་མཛད་རེད་ད། འོ་རྣམ་པ་བཞི་རེད་བ། འོ་ཏིང་ངེ་འཛིན་གྱི་ལུས་དབེན་ནི་ག་རེ། གཟུགས་ཀྱི་ལུས་དབེན། འོ་རང་བཞིན་ལུས་དབེན། འོ་རྣམ་པར་ཤེས་པའི་ལུས་དབེན་ཟེར་བ་ད་དེ་འདྲ་ད་ལྟ་ལུས་དབེན་བཞི་རེད། ལུས་དབེན་བཞི་ཡི་རྣམ་གཞག་བྱེད་དགོས་ཡ་དེ་ག་རེ་ཟེར་ན། ལུས་དབེན་གྱི་རྣམ་གཞག་བཤད་པའི་སྤྱོད་བསྡུས་ཀྱི་གཞུང་ཅིག་ཡོད་རེད་བ། འོ་དེའི་ནང་ནས་མར་དེ་ནས་ཚིག་མར་ཡོང་སྟངས་ལ་བཤད་ཡོང་དུས་ཨ་ནི་ཁོ་རང་གིས་དེ་བགོ་བཤའ་ཅིག་བརྒྱབ་ཤེས་རེད་བ། ད་དེ་རེད། ཨང་བཞི་མཛད་དེ། དེ་ཡིན་རྒྱུ་ད་དེ་རང་ལུགས་དེ་ཡིན་ས་མ་རེད། འོ་ལགས་སོ། སྤྱོད་བསྡུས་ལས་ད་དེ་རེད། ད་ལུས་དབེན་ཟེར་དབེན་གཞིའི་ལུས་དེ་ག་འདྲ་ཞིག་རེད་ཟེར་ན། སྤྱོད་བསྡུས་ནང་ལ་ངོས་འཛིན་བྱེད་འོང་དུས་འདི་རེད། ལུས་སུ་གྲུབ་པ་འདི་ནི་སྤུངས་པ་བཞིན་དུ་གནས་ཏེ། ཤ་ཡི་ཁམ་ཟས་དང་ཞེས་པ་ནི། ལགས་སོ། ད་ལུས་ཀྱི་སྒྲ་བཤད་དེ་རེད་བ། ལུས་ཀྱི་སྒྲ་བཤད། ཡན་ལག་དུ་མ་འདུས་པ་ལུས་ཀྱི་དོན་ཡིན་རེད་བ། འོ་དེ་ཡིན་དུས་ད་འདུས་སྟངས་དེ་བཤད་འོང་དུས་ནི་སྤུངས་པ་བཞིན་དུ་གནས་ཏེ། ག་རེ་འདུས་བསྡད་པ་རེད་ཟེར་ན། ག་རེ་སྤུངས་བཞག་པ་རེད་ཟེར་ན། ཤ་ཡི་ཁམ་ཟས། དཔེར་ན་ཤ་ང་རང་ཚོ་ཁམ་བུ་གང་གང་གང་གི་ཚོད་འདྲ་བོ་ཅིག་མང་པོ་ཅིག་བསགས་བཞག་རེད་བ། ང་ཚོ་ལུས་པོ་འདི་ལ་བ་དེ་རེད་ད། ཤ་ཡི་ཁམ་ཟས་དང་ཞེས་པ་ནི། མིག་དང་ཡན་ལག་ལ་སོགས་པ་ཚོགས་པ་ལ་སྤུངས་པ་ཞེས་བྱ་བ་བཞིན། མི་གཙང་བའི་རྫས་36། འོ་ལགས་སོ། ཚོགས་པ་ལུས་ཀྱི་སྒྲ་དོན་སྤུངས་པར་བཤད་པས། འོ་ད་དེ་ནི་གཟུགས་ཀྱི་ལུས་དབེན། འོ་དེ་རེད། ཡིན་རྒྱུ་ད་དེ་ཡིན་ས་རེད་བ། རགས་པ་25ཡོད་རེད་བ། དབེན་གཞི་ལུས་རགས་པ་25དེ་ལ། ལུས་ཀྱི་སྒྲ་དོན་དེ་ལ་བསགས་པའམ་སྤུངས་པ་རེད་བ། སྤུངས་ཚུལ་དེ་ལ་གཟུགས་ཅན་གྱི་སྤུངས་ཚུལ་བཤད་ཡོང་དུས་ད་ནི་ཤ་ཡི་ཁམ་ཟས་བསགས་པ་དེ་བཤད། ད་གཟུགས་ཅན་མ་ཡིན་པ་རྣམ་པར་ཤེས་པ་དེ་ཚོ་སྤུངས་ཚུལ་བསགས་ཡོང་དུས་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་རྣམ་པར་ཤེས་པའི་ནི་སྐད་ཅིག་རེ་རེ་གི་ཆ་དུ་མ་ཡང་འདུས་ཏེ་འཇོག། སྐད་ཅིག་51ཆ་དུ་མ་ཡང་འདུས་པ་ལ་སྤུངས་པ་ཞེས་པའི་མིང་ཐོབ། འོ་ད་དེ་ཚོ་རེད་བ། ཡིན་གྱི་སྤྱོད་བསྡུས་ལས་ག་རེ་ཟེར་ན་ཁོ། ལུས་ཀྱི་སྒྲ་དོན་དེ་རྣམ་ཤེས་ཀྱི་སྟེང་དུ་གཅིག་བཤད། གཟུགས་ཅན་གྱི་སྟེང་དུ་གཅིག་བཤད་བཞག་དེ་ཚོ་ཁོ་རང་ཚོ་གི་བགོ་བཤའ་བརྒྱབ་དེ་རེད་བ། རང་ལུགས་སྒྲ་དོན་མི་འདྲ་བ་རེད་མ་གཏོགས་དེ་འདྲའི་ལུས་དབེན་དབྱེ་བ་མ་རེད། ཡིན་ན་ད་ལྟ་གཟུགས་ཅན་གྱི་སྟེང་ནས་བཤད་ཡོང་དུས་ད་ལྟ། ལགས་སོ། གཟུགས་ཀྱི་ལུས་དབེན་ཟེར་བ་དེ་ག་རེ་ཟེར་ན། དབེན་གཞིའི་ལུས་དེ་གཟུགས་བྱས། མི་གཙང་བའི་རྫས་36སྤུངས་ཡོད་པ་དེ་རེད་བ། འོ་དེ་སྒྲ་དོན་སྤུངས་པར་བཤད་པས་གཟུགས་ཀྱི་ལུས་དབེན་བསྟན་ཏོ། འདི་བསྟན་འདུག། མཁས་གྲུབ་རིན་པོ་ཆེ་གི་རྫོགས་རིམ་གྱི་མན་ངག་ནང་ལ་ཡོད་ས་ཡོད། ད་ལུས་དབེན་བསྟན་ཏོ། མུ་སྟེགས་ལ་སོགས་པས་ལུས་མི་གཙང་བ་དང་། ལགས་སོ། བདེ་བར་སྒྲོ་བཏགས་པས་དབེན་པ་ཉན་ཐོས་དང་ཤེས་བྱ་ཐུན་མོང་བའི་ལུས་དབེན་ཡིན། ད་གང་ཅི་གཟུགས་ཀྱི་ལུས་དབེན་དེ་གི། ལགས་སོ། གཟུགས་ག་རེ། གཉེན་པོ་ག་རེ་སྒོམ་ཡིན། དབེན་གཞིའི་ལུས་ག་རེ་ཟེར་ན་གཟུགས་བྱས། གཉེན་པོ་ག་རེ་སྒོམ་དགོས་རེད་ཟེར་ན། ད་ལྟ། ལགས་སོ། བདེ་བ། དེ་རེད་བ། དེ་ནི་གཉེན་པོ་དེ་མི་གཙང་བ། བཀག་རྒྱུ་དེ་ག་རེ་བཀག་རེད་ཟེར་ན། ལུས་ལ་གཙང་བ་འཛིན་པ་དང་ཨ་ནི་བདེ་བ་འཛིན་པ་དེ་བཀག། མི་གཙང་བ་དང་ཨ་ནི་སྡུག་བསྔལ་བའི་རང་བཞིན་དུ་སྒོམ་དགོས་རེད་ཟེར། གཉེན་པོ་དེ་དེ་རེད། དབེན་རྒྱུ་དགག་བྱ་དེ། ལགས་སོ། གཙང་བ་དང་བདེ་བ་དེ་རེད་འདུག། ད་ ད་ག་ཉིད་ཉན་ཐོས་དང་ཐུན་མོང་བ་ཡིན་ཟེར་དུས་བདེན་བཞི་མི་རྟག་སོགས་16། གཙང་བདེ་རྟག་བདག་ཏུ་འཛིན་པ་དེ་ཚོ་དགག་བྱ་བཞག་གཙང་བདེ་རྟག་བདག་མེད་པར་རྟོགས་པའི་བློ་དེ་ཚོ། འོ་ལགས་སོ་གཉེན་པོ་བཞག་གི་རེད་ཁོ་རང་གིས། ད་རང་ལུགས་ད་དེ་འདྲའི་ལ་ལུས་དབེན་ཟེར་སྒྲ་དོན་ཆོས་བདེན་བཞི་མི་རྟག་སོགས་16་རྟོགས་པའི་བློ་དེ་ཚོ་ལ་ང་ཚོ་ལུས་དབེན་ཀྱང་རེག་གི་མ་རེད་པ། ཡིན་ན་ཁོ་རང་གིས་ད་གཟུགས་ཀྱི་ལུས་དབེན་ཟེར་དེ་འདྲ་ཡིན་ཟེར། ད་ཉན་ཐོས་དང་ཐུན་མོང་བ་ཡིན་ཟེར་གང་བྱེད། འོ་ལགས་སོ། སྡུག་བསྔལ་བདེན་པ་བསྒོམ་པའི་བློ་དེ་ཚོ་བཞག་གི་འདུག་བ། ལུས་གཙང་བ་དང་བདེ་བར་སྒྲོ་བཏགས་པས་དབེན་པའང་ཉན་ཐོས་དང་ཤེས་བྱ་ཐུན་མོང་བའོ། དེ་ནས་ཕུང་པོ་ལྔ་དང་ཁམས་བཞི་དང་སྐྱེ་མཆེད་དྲུག་དང་ཡུལ་ལྔ་དང་ཡེ་ཤེས་ལྔ་ནི། ནས་དང་འབྲས་ལ་སོགས་པའི་འབྲུ་མང་པོ་ལ་སྤུངས་པ་ཞེས་བརྗོད་པ་བཞིན་དུ། ལུས་ཀྱི་ཡན་ལག་དང་ཉིང་ལག་ཏུ་གཏོགས་པའི་ཚོགས་པ་ལ་སྤུངས་པ་ཞེས་བྱའོ་ཞེས་པའི་བར་གྱིས་རང་བཞིན་གྱི་ལུས་དབེན་བསྟན་ཏེ། རང་བཞིན་གྱི་ལུས་དབེན་བསྟན་ནས། ད་དེ་གི་རང་བཞིན་ལུས་དབེན། དེ་ནི་ཕུང་ཁམས་སྐྱེ་མཆེད་སོགས་དུ་མ་འདུས་པའི་བདག་གཅིག་པུར་བཏགས་པས་དབེན་པ་ཕ་རོལ་ཏུ་ཕྱིན་པ་དང་ཤེས་བྱ་ཐུན་མོང་བའི་ད་རྟག་གཅིག་རང་དབང་ཅན་སྟོང་པ་བསྒོམ་པའི་བློ་དེ་ཡིན་ཟེར་དོན་དག་ཕུང་ཁམས་སྐྱེ་མཆེད་སོགས་ལ་དམིགས་ནས་རྟག་གཅིག་རང་དབང་ཅན་གྱི་སྟོང་པ་བསྒོམ་པའི་བློ་དེ། ཕར་ཕྱིན་དང་ཐུན་མོང་བའི་དེ་ནི་ལུས་དབེན་ཡིན་ཟེར་བ་དང་། འོ་ལགས་སོ། ད་དབེན་རྒྱུ་དགག་བྱ་དེ་ག་རེ་ཟེར་ན། རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་དེ་རེད། དབེན་བྱེད་ཀྱི་གཉེན་པོ་དེ་རང་དབང་ཅན་དུ་མ་གྲུབ་པར་རྟོགས་པའི་བློ་དེ་ཡིན་ས་རེད། ད་ཡིན་ན་འདི་གི་སྐྱོན་མི་འདུག་བ། ད་དེ་གི་དེ་འོ་ད་དེ་ཕར་ཕྱིན་དང་ཐུན་མོང་བའི་ལུས་དབེན་རེད་ཟེར་ག་གི། བདག་མེད་རགས་པ་རྟོགས་པའི་བློ་དེ་ཡིན་ཟེར། ཁམས་ནང་འཕྲོད་པའི་ཕྱིར་ཤེས་རབ་དང་ལྟ་བ་དང་ཡིད་དང་མ་རིག་པ་དང་བག་ཆགས་དང་འོ་ལགས་སོ་སྲེད་པ་དང་ཉོན་མོངས་པའི་རྒྱུ་ལ་བསགས་པ་ཞེས་བྱ་བ་འདི་ག་རེ་རང་ལུགས་ལ་དེ་རེད་འདུག་བ། འདི་ཚོ་གི་ཤེས་པ་དེ་ཚོ་བསགས་པ་ཡིན་ཙང་དེ་འདི་རེད་འདུག་བ། ཁམས་ནང་འཕྲད་པའི་ཕྱིར་ཤེས་པ་ནང་ཕན་ཚུན་འཕྲད་ནས་བསགས་བྱ་འགྱུར་བ། རྒྱུ་ལ་ནི་བསགས་པ་ཞེས་བྱའོ། རྣམ་པར་ཤེས་པའི་ཚོགས་པའམ་སྤུངས་པ་ནི་ཉེ་བར་དམིགས་པར་མི་འགྱུར་རོ། བྱས་ཙང་ད་འདི་ག་རེ་ཟེར་ན། གཟུགས་ཅན་ནང་བཞིན་གྱི་ཚོགས་ཡ་དེ་ནི་ཤེས་པ་དེ་ཚོ་ལ་ཡོད་མ་རེད་བ། དམིགས་པར་མི་འགྱུར་རོ། གནས་མེད་པའི་ཕྱིར་རོ་ཞེས་གསུངས་པས་རྣམ་པར་ཤེས་པའི་ལུས་དབེན་བསྟན། འདི། ད་ཁོ་རང་གི་ཁ་ཅིག་དེ་གི་འདི་རྣམ་ཤེས་ལུས་དབེན་ད་དེ་རེད་བ། དེ་གཉིས་སྟོང་རྟོགས་པའི་བློ་དེ་རེད། ཕྱི་དོན་བཀག་པའི་བློ་དེ་རེད། ད་སེམས་ཙམ་པའི་ལྟ་བ་དང་ཐུན་མོང་བ་ཡིན། འོ་ལགས་སོ། ལུས་དབེན་བསྟན་ཏེ། རྣམ་པར་ཤེས་པ་ནི་ཉེ་བར་དམིགས་པས་ཉེ་བར་མི་དམིགས་པས་གཟུང་བ་དང་འཛིན་པས་དབེན་པ་སེམས་ཙམ་པ་དང་ཤེས་ཐུན་མོང་བའོ། འོ་ད་གཉིས་སྟོང་རྟོགས་པའི་བློ་དེ་ཡིན་ཟེར་ད་དོན་དག་དགག་བྱ་དེ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་དབེན་གཞི། དབེན་རྒྱུ་དགག་བྱ་དེ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ། དབེན་པའི་གཞི་དེ་ག་རེ་ཟེར་ན། འོ་ལགས་སོ། རྣམ་པར་ཤེས་པ་དེ་ཚོ་ཡིན། ཡུལ་ཅན་དེ་ཟེར་བ་འདུག་ཟེར། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཐོག་མ་མེད་པ་ནི། ད་འདི་དངོས་གནས་ལྷ་ཡི་རྣལ་འབྱོར་དེ་ཡིན་པ་རེད། ལུས་དབེན་ལྷ་ཡི་རྣལ་འབྱོར་དེ། འོ་དེ། འོ་ད་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ལུས་དབེན་ཡིན་ཟེར་ད་དེ་རེད་བ། འོ་ལགས་སོ། དེ་ནས་ག་རེ་ཟེར། ཞེས་གསུངས་པའི་ཏིང་ངེ་འཛིན་གྱི་ལུས་དབེན་ཟེར་དེ་རེད་བ། ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ཐོག་མ་མེད་པ་ནས་ཐ་མལ་གྱི་ང་རྒྱལ་དེ་གནས་པ་ལ། ད་ང་རང་ཚོ་ལ་ཕུང་ཁམས་སྐྱེ་མཆེད་གང་ག་ལ་ཐ་མལ་པའི་མ་དག་པའི་སྣང་བ་ཅིག་ཡོད་རེད་བ། འོ་དེ་ཡི་གཉེན་པོ་ལ། འདི་ལྟར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡུལ་ཕྲ་རབ་ལས་གྲུབ་པའི་ངོ་བོ་ཉིད་བསྟན་ཏེ་ཟེར། ད་ནམ་རྒྱུན་ང་རང་ཚོ་ནི་ཕུང་ཁམས་སྐྱེ་མཆེད་དེ་ཚོ། འོ་ལགས་སོ། ད་མ་དག་པའི་རང་བཞིན་རེད་བ། ད་འདི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡུལ་ཕྲ་རབ་ལས་གྲུབ་པ་དེ་བཞིན་གཤེགས་པའི་གཟུགས་ཀྱི་ངོ་བོ། དེ་བཞིན་གཤེགས་པའི་སྐུ་ཡི་རྣམ་པ། ལྷ་ཡི་རྣམ་པ་བརྟགས་ནས། མ་དག་པ་དེ་ཚོ་དག་པ་ལྷ་ཡི་རྣམ་པ་བརྟགས་ནས་སྒོམ་དགོས་ཡ་དེ། དེ་ལ་ཏིང་ངེ་འཛིན་ལུས་དབེན་ཞེས་གསུངས་པས་ཏིང་ངེ་འཛིན་ལུས་དབེན་བསྟན་ཏེ། བདག་ཉིད་ཀྱིས་སྟོང་པའི་ལུས་དེ་རེག་བྱ་ལ་སོགས་པ་ཆེ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡུལ་ཕྲ་རབ་ལས་གྲུབ་པ་ང་རྒྱལ་བྱེད་པ་སྟེ། གསང་སྔགས་པའི་ཤེས་བྱ་ཐུན་མོང་མ་ཡིན་པའོ་ཞེས་གསུངས་སོ་ཟེར་བ། ད་དེ་ཁ་ཅིག་གིས་ལུས་དབེན་མི་འདྲ་བ་བཞག་འདུག་འདི་ལྟར་སྡུག་བསྔལ་བ་རྟོགས་པའི་བློ་དང་། ཨ་ནི་ག་རེ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་རྟོགས་པའི་བློ་དང་། གཉིས་སྟོང་རྟོགས་པའི་བློ་དང་། ལྷ་ཡི་རྣལ་འབྱོར་དེ་བཞི་དེ་བཞག་ཞིག་རེད་ད། ད་འདི་ཚོ་ང་རང་ཚོ་སྤྱོད་བསྡུས་ཀྱི་ནང་ལ་དབེན་གཞི་རགས་པ་ཉེར་ལྔ་དེ་ཚོ་ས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 ོ་ཤེས་པ་ལ་སྦྱར་ནས་སྤུངས་པ་དང་བསགས་པ་གཅིག་བཞག་གཟུགས་ཅན་ལ་སྦྱར་ནས་གཅིག་བཞག་འོ་འདུག་སེ་བྱས་བཞག་དེ་ཚོ་ཁོ་ཚོ་གིས་མར་བགོ་བཤའ་བརྒྱབ་ཞིག་རེད་བ། ཞེས་གསུངས་སོ། ད་གཞན་གྱི་ལུགས་དེ་རེད། ད་རང་གི་ལུགས། འོ་ལགས་སོ། གཉིས་པ་ནི། དེ་ལྟར་སྔ་མ་གསུམ་ལ་ལུས་དབེན་དུ་བཤད་པ་ནི་འཕགས་སྐོར་གྱི་རྒྱ་གཞུང་བསྒྱུར་བ་གང་ནས་ཀྱང་མ་བྱུང་ཟེར་བ། དེ་ཚོ་ལུས་དབེན་དུ་བཤད་བཞག་ཡོད་མ་རེད། འདི་དེ་ཚོ་ལུས་དབེན་ཡིན་ན་ཨ་ནི་རྒྱུད་སྡེ་འོག་མ་ལ་ལུས་དབེན་ཡོད་འགྲོ་ས་རེད་བ། དེ་མ་དགོས་ཕར་ཕྱིན་ཐེག་པ་ལ་ཡོད་འགྲོ་རེད་བ། དེ་ནི་ཉན་ཐོས་ལའང་ཡོད་འགྲོ་རེད། དེ་ནི་དེ་ལུས་དབེན་སྔགས་ཀྱི་ཐུན་མོང་མ་ཡིན་པ། བླ་མེད་ཀྱི་ཐུན་མོང་མ་ཡིན་པ་རེད་བ། དེ་ཡིན་ཙང་གཉིས་སྟོང་རྟོགས་པའི་བློ་དེ་ཚོ་ལུས་དབེན་དུ་བཤད་བཞག་རྒྱུ་ཅི་ཡང་ཡོད་མ་རེད་ཟེར། དེ་ལྟར་སྔ་མ་གསུམ་ལ་ལུས་དབེན་དུ་བཤད་པ་ནི་འཕགས་སྐོར་གྱི་རྒྱ་གཞུང་བསྒྱུར་བ་གང་ནས་ཀྱང་མ་བྱུང་ཞིང་སྤྱོད་བསྡུས་ཀྱི་དགོངས་པ་ཡང་མི་སྣང་ངོ་། འོ་ན་སྤྱོད་བསྡུས་ཀྱི་དགོངས་པ་ཇི་ལྟར་བྱེད་སྙམ་ན། དང་པོ་ལུས་དབེན་གྱི་དབེན་གཞི་ལུས་ངོས་བཟུང་ནས་དེ་ལུས་དབེན་དུ་འཇོག་པ་ནི་ལུས་ཀྱི་སྒྲ་བཤད་བྱེད་སྟངས། སྒྲ་བཤད་མི་འདྲ་བ་གསུམ་གསུངས་པ་རེད་བ། ཕུང་ཁམས་སྐྱེ་མཆེད་ཀྱི་ཐམས་ཅད་ལ་ནི། འོ་ལགས་སོ། ལུས་ཀྱི་སྒྲ་དོན་གཅིག་བྱས། རྣམ་པར་ཤེས་པའི་ཕུང་པོ་ལ་ལུས་ཀྱི་སྒྲ་དོན་གཅིག་བྱས། གཟུགས་ཕུང་ལ་ གཟུགས་ལ་གཅིག་བྱས་མི་འདྲ་བ་གསུམ་སོང་ཡོད། དེ་གི་ཁོང་ཚོ་ཁྱད་པར་ཆེ་ཤོས་ར། ལགས་སོ། དེ་ནས་ག་རེ་དང་པོ། འོ་ན་སྤྱོད་བསྡུས་ཀྱི་དགོངས་པ་ཇི་ལྟར་ཡིན་སྙམ་ན། དང་པོ་དབེན་གཞིའི་ལུས་ངོས་བཟུང་ནས་དེ་ལས་དབེན་དུ་གྱུར་པ་ན། ལུས་ཀྱི་སྒྲ་དོན་ནི་བསགས་པ་དང་སྤུངས་པ་དང་ཚོགས་པའི་དོན་མི་འདྲ་བ་གསུམ་འདུག་བསགས་པ་གཅིག་བྱས། སྤུངས་པ་གཅིག་བྱས། ཚོགས་པ་གསུམ། དེ་ལ་ཡང་གསུམ་ལས་དང་པོ། ལགས་སོ། ད་དེ་རེད། ད་གཟུགས་ཅན་དེ་ཚོ་གིས་ནི་ཚོགས་པའམ་སྤུངས་སྟངས་ག་རེ་རེད་ཟེར་ན། ནང་གི་གཟུགས་ལུས་ཐ་མལ་པ། ནང་གི་གཟུགས་ལུས་ཐ་མལ་པ་འདི་ཡི་སྤུངས་ཚུལ་ནི་ཤ་ཡི་ཁམ་ཚན་ལ་སོགས་པ་ན་ཚོགས་པ་ཡིན་པ་དང་པོའི་རྟེན་ཏེ་ད་གིན་དེ། སྤྱོད་བསྡུས་ཀྱི་ཡི་གེ་དང་པོ་དེ་རེད་བ། ལགས་སོ། ལུས་སུ་གྲུབ་པ་འདི་ནི་སྤུངས་པ་བཞིན་དུ་གནས་ཏེ་ཤ་ཡི་ཁམ་ཚན་དང་། འོ་དེ་གསུངས་འདུག་དེ་ཚོ་གིས་ད་གཟུགས་ཅན་གྱི་སྤུངས་ཚུལ་དེ་བཤད་པ་ཡིན་པ་རེད། གཟུགས་ཅན། ཤ་ཡི་ཁམ་ཚན་དུ་བྱེད་པ་ནི་ཚོགས་པ་ཡིན་པ་དང་པོ་བསྟན་ཏེ། ལགས་སོ། འདི་ནི་སྡོམ་ཕྲེང་ལས་ཀྱང་གསུངས། དེ་ནས་ཕུང་པོ་ལྔ་ལ་སོགས་པ་ཉེར་ལྔ་སྤུངས་པ། ལགས་སོ། བསྟན་ནས་སྤུངས་ཚུལ་ནི་རེད། ད་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ། ནས་དང་འབྲས་ལ་སོགས་པ་མང་པོ་ལ་སྤུངས་པ་ཞེས་བརྗོད་པ་བཞིན་དུ་མང་པོ་ཡར་ཚོགས། ཕུང་པོ་ཡིན་ན་ཕུང་པོ་ལྔ་ཡིན་ན་ཁོ་ལྔ་ཡར་ཚོགས་དོར་བ། འོ་དེ་ལ་དེ་ནས་འདི་འདྲས་གསུངས་འདུག་བ། ཕུང་པོ་ལྔ་དང་ཁམས་བཞི་དང་སྐྱེ་མཆེད་དང་ཡུལ་ལྔ་དང་ཡེ་ཤེས་ལྔ་ནས་དང་འབྲས་ལ་སོགས་པའི་འབྲུ་མང་པོ་ལ་སྤུངས་པ་ཞེས་བརྗོད་པ་བཞིན་དུ་ཟེར་བ། སྤྱོད་བསྡུས་ཀྱི་གཞུང་བ་ད་དེ་གི། ད་དུ་མ་ཚོགས་པ་དེ་ཕུང་པོའི་དོན་རེད། ད་དེ་གི་དེ་ཁོ་སྐྱེ་མཆེད་ཡིན་ན་12་ཡར་ཚོགས་དེ་གི་འོ་དེ་ཚོ་ཡིན་རོ། ལགས་སོ། དེ་རེད། ལགས་སོ། འདི། དེ་ནས་ཕུང་པོ་ལྔ་ལ་སོགས་པ་ཉེར་ལྔ་སྤུངས་པ་བསྟན་ནས་སྤུངས་ཚུལ་ནི་འདི་དང་འབྲས་ལ་སོགས་མང་པོ་ལ་སྤུངས་པ་ཞེས་བརྗོད་པ་བཞིན་དུ་ལུས་ཀྱི་ཡན་ལག་དང་ཡན་ལག་ཏུ་གཏོགས་པ་ཚོགས་པ་ལ་སྤུངས་པ་བསྟན་ནོ་ཟེར་དེ་བྱས། ད་གདགས་གཞི་ལུས་གཅིག་གི་ནང་ལ་ཕུང་ཁམས་སྐྱེ་མཆེད་གང་ག་ཡོད་རེད་བ་དེ་བྱས། ཉེར་ལྔ་ལ་ནི་སེམས་སེམས་བྱུང་ཡང་ཡོད་ལ་དེའི་སྤུངས་ཚུལ་ནི་བྱས་ལ་བྱས་ཙང་། ད་གིན་ཡེ་ཤེས་རྣམ་པར་ཤེས་པའི་ཚོགས་པའང་སྤུངས་པ་ནི་ཉེ་བར་དམིགས་པར་མི་འགྱུར་གནས་མེད་པའི་ཕྱིར་རོ་ཟེར་བ། དེ་ལྟར་ད་དེའི་ནང་ལ་ཉེར་ལྔའི་ནང་ལོགས་ལ་རགས་པ་ཉེར་ལྔའི་ནང་ལོགས་སེམས་སེམས་བྱུང་ཡོད་ཡིན་ཙང་དེ་ཚོ་གཟུགས་ཅན་གྱི་སྤུངས་ཚུལ་དུ་མི་འདུག་བ་ཟེར་དེ་རེད་ད། ཉེར་ལྔ་ལ་ནི་སེམས་སེམས་བྱུང་ཡང་ཡོད་ལ་དེའི་སྤུངས་ཚུལ་ནི་འབྲས་ལ་སོགས་པ་བཞིན་དུ་ཡུལ་གྱི་གོ་ས་སོ་སོར་ནུས་པའི་གཟུགས་ཅན་གྱི་སྤུངས་ཚུལ་དུ་མི་འདྲ་བས། འོ་ལགས་སོ། དེ་ལས་ཁྱད་པར་དབྱེ་བའི་ཆེད་དུ་ཁམས་རྣམས་ཕྲལ་བའི་ཕྱིར་ཟེར། ཁམས་རྣམས་ཕྲལ་བའི་ཕྱིར། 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 ད་ཕན་ཚུན་ཚོགས་བསྡད་པ་ཙམ་གྱིས་རེད་བ། དེ་ཚོ་ལ་ཤེས་པ་དེ་ཚོ། སྐད་ཅིག་སྔ་མ་ཕྱི་མ་ལ་ཐུག་ཕྱི་མ་ཕྱི་མ་ལ་ཐུག་འོ་ཐུག་ཟེར་ཏེ་ད། འོ་ལ་དེ་ལས་ཁྱད་པར་དབྱེ་བའི་ཕྱིར་ཁམས་རྣམས་ཕྲལ་བའི་ཕྱིར་ཞེས་གསུངས་ཏེ། མིག་ལ་སོགས་པའི་དབང་པོ་དང་གཟུགས་ལ་སོགས་པའི་ཡུལ་གྱི་ཁམས་རྣམས་ཕྲལ་བའི་ཕྱིར། འོ་རེད། ད་ཡུལ་ཡུལ་ཅན་ཕྲལ་བ། དཔེར་ན་དམིགས་པ་ཡུལ་གྱི་ཁམས་དྲུག་དང་འབྲེལ་བ། རྣམ་པར་ཤེས་པའི་ཁམས་དྲུག་འོ་དེ་ཚོ་ད་ཁོ། ཡུལ་དང་དབང་པོ་དང་ཁོ་ཡུལ་དབང་རྣམ་ཤེས་ཚོ་ཕྲལ་བསྡད་པ་དེ་རེད་བ། རེད་བ། ང་རང་ཚོ་དཔེ། རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་གྱི་ཚོར་བ་འདྲེན་པ་ལ་ཡུལ་དབང་རྣམ་ཤེས་ཚོ་ཕྲལ་དགོས་རེད་བ། འོ་ཕྲལ་བ་དེ་ལ་ད་སྤུངས་པ་ཟེར་སྒྲ་དོན་དེ་ཐོན་འགྲོ་རེད། ང་དེ་ལ་གཟུགས་ལ་སོགས་པའི་ཡུལ་གྱི་ཁམས་རྣམས་ཕྲལ་བའི་ཕྱིར་ཟེར། འོ་ལགས་སོ། ཡིད་དེ་སེམས་ཀྱི་ཚོགས་དྲུག་དང་ཤེས་རབ་ལ་སོགས་པ་སེམས་བྱུང་རྣམས་འབྱུང་ལ། དེ་རྣམས་ཀྱི་ཚོགས་པའང་སྤུངས་པའང་། དེ་རྣམས་ཀྱི་བསགས་པའང་ཚོགས་པའང་སྤུངས་ཚུལ་ནི། དུས་སྔ་ཕྱི་བར་མ་ཆད་པའི་རྒྱུན་གྱི་ཆ་དུ་མ་འདུས་པའོ། དེ་རེད། ད་ཤེས་པ་དེ་ཚོ་སྤུངས་ཚུལ། ཆ་དུ་མ་འདུས་བསྡད་པ་ད་དེ་ལས་སླ་བོ་རེད་དོ། ཆ་དུ་མ་འདུས་པ་ཡིན་གྱི་དུས་གཅིག་ཏུ་ཡུལ་གོ་སར་གནས་ནས་གཟུགས་ཅན་ནང་བཞིན་སྤུངས་ཡ་ད་གལ་ཡོད་མ་རེད་བ། དུས་གཅིག་ཏུ་ཡུལ་གྱི་གོ་སར་སོ་སོར་གནས་པས་འོ་ལགས་སོ། དུ་མ་འདུས་པ་མིན་ཞེས་པའི་དོན་ཏེ། འོ་ལགས་སོ། རྒྱུན་ལ་ནི་བསགས་པ་ཞེས་བྱའོ་ཞེས་རྒྱུན་ལ་དམིགས་ཀྱིས་བཀར་ནས་གསུངས་པའི་ཕྱིར། ད་རྣམ་ཤེས་དེ་ཚོ་བསགས་སྟངས་དེ་རྒྱུན་བསགས་སྟངས་དེ། རྣམ་པར་ཤེས་པའི་སྤུངས་པ་ནི་དམིགས་པར་མི་འགྱུར་ཏེ་གནས་མེད་པའི་ཕྱིར་ཞེས་པ་ནི་རྣམ་ཤེས་ལུས་ཅན་མིན་པས་ཤ་ལ་སོགས་པའི་ཡུལ་ན་མི་གནས་པའི་རྒྱུ་མཚན་གྱིས་ཡུལ་གྱི་གོ་སར་གནས་པས་དུ་མ་འདུས་པའི་སྤུངས་པ་དེ་གཟུགས་ཅན་གྱི་སྤུངས་པ་དེ་ཡོད་མ་རེད། མེད་པར་སྟོན་པ་ཡིན་གྱི་གཟུང་འཛིན་རྫས་ཐ་དད་འགོག་པ་མིན། ཁོ་རང་ཚོ་བཞག་དུས། རྣམ་པར་ཤེས་པ་ནི་སྤུངས་པའི་དོན་ཡོད་མ་རེད་ཟེར་ཏེ། རྣམ་པར་ཤེས་པ་དེ་དབེན་གཞི་ལུས་ལ་བཞག་ནས་དེ་སྤུངས་པ་ཡོད་མ་རེད་ཟེར་ཏེ། ཕྱི་དོན་སྤུངས་རྒྱུ་དེ་ཕྱི་རོལ་གྱི་དོན་བཞག་ནས་དེ་བཀག་པ་དེ་ཁོ་རང་ཚོ་གི་ཁ་ཅིག་དེ་གི་དེ་འོ་ལགས་སོ་དགོངས་པ་བླང་དོར་དེ་མ་རེད་ཟེར། དེ་འདྲའི་འདི་མེད་པར་སྟོན་པ་ཡིན་གྱི་གཟུང་འཛིན་རྫས་ཐ་དད་འགོག་པ་ནི་མིན་ནོ། དེ་འདྲ་བའི་དབེན་གཞིའི་ལུས་དེ་གང་ལས་དབེན་པ་ནི། ད་རང་ལུགས་འདི་རེད་ད། ཁོ་རང་གི་ད་དོན་དག་ད་འདི་རེད་ད་རང་ལུགས་ཀྱི། འོ་ལགས་སོ། རྣམ་པར་ཤེས་པའི་ལུས་དབེན་ཁར་ཏིང་ངེ་འཛིན་ལུས་དབེན་ཟེར་ཡ་དེ་རེད་བ། ད་རང་ལུགས་ལ། གང་ལས་དབེན་པ་ནི་ཐོག་མ་མེད་པ་ནས་ཐ་མལ་གྱི་ང་རྒྱལ་ལས་གནས་པ། ད་ཐ་མལ་གྱི་སྣང་ཞེན་གྱིས་བཅིངས་བཞག་རོགས། ང་རང་ཚོ་གང་སྣང་ན་ཐ་མལ་པའི་སྣང་བ་རེད། ག་རེ་ཞེན་ན་ཐ་མལ་པའི་ཞེན་པ་རེད་འདུག་བ། འོ་དེ་ཡིན་ཙང་ནི་ཐ་མལ་གནས་པ་ཞེས་པས་བསྟན། དེའི་གཉེན་པོ་གང་བསྒོམ་པ་ནི་དེ་བཞིན་གཤེགས་པ་ཐམས་ཅད་རྡུལ་ཕྲ་རབ་གྲུབ་པའི་ངོ་བོ་ཉིད་བསྟན་ཏེ་ཞེས་པས་བསྟན། ད་ལྷ་ཡི་རྣམ་པ་སྒོམ་དགོས་རེད། རྨི་ལམ་སྔར་བཤད་པ་དང་གཞན་མང་པོ་བཤད་པ་ནི་དོན་དུ་མ་མཐོང་ངོ་། འོ་ཡ། ད་དབྱེ་བ་དེ་རེད་བ། སོ་སོའི་དབྱེ་བ་རེད་བས། རབ་ཏུ་དབྱེ་བའོ། བཞི་པ་ལ་བཞི། དང་པ་རིགས་ཀྱི་ལུས་དབེན། དེ་ཉིད་རིགས་ངེས་ལུས་དབེན། ད་རང་ལུགས་ད་ལྟ་དེ་ནང་ནས་ལགས་སོ། ལུས་དབེན་གྱི་སྒྲ་དོན་དེ་བཤད། དེ་སྔོན་གྱི་ས་བཅད་དེ་དོན་དག་དབེན་གཞི་ལུས་ཀྱི་སྒྲ་དོན། འོ་དེ་ཚོ་ལ་ད་ག་ག་ཞེས་རེད་བ། དེ་ད་འདི་ངེས་སོང་བ། འོ་ལགས་སོ། ད་འདི་ནས་མ་ད་ང་རང་ཚོ་རྣམ་འགྱུར་གྱི་དང་པ་རིགས་ཀྱི་དེ་ཉིད་རིགས་ངེས་ཟེར་དེ་དེ་ཚོ་རེད། འོ་ལགས་སོ། ད་བཞི་པ་ལ་བཞི། དང་པ་རིགས་ཀྱི་ལུས་དབེན། དེ་ཉིད་རིགས་ངེས་ལུས་དབེན། གསང་བ་རིགས་གསུམ་གྱི་ལུས་དབེན། སངས་རྒྱས་རིགས་གཅིག་གི་ལུས་དབེན་ཟེར། ད་ཕར་རྒྱས་པ་བྱས་ན་རིགས་100། 160། བརྒྱ་དང་ག་རེ་ཟེར། ག་ཚོད་ཡིན་ན་ཅི་ཡོད་རེད་ད། 180་ཡིན་ན་90་ཡིན་ན་ཅི་ཡོད་ག་དེ་རིགས་མི་འདྲ་བ་གསུམ་བཞག་ད། དང་པ་རིགས་ཀྱི་ལུས་དབེན། དེ་ཉིད་རིགས་ངེས་ལུས། ད་དེ་ཚུར་བསྡུས་ན་རིགས་100་དེ་ཚུར་བསྡུས་ན་རིགས་ལྔ་ཡི་ནང་འདུས། དེ་ཡང་ཚུར་བསྡུས་ན་གསང་བ་རིགས་གསུམ་གྱི་ནང་འདུས་རེད་བ། རིགས་གསུམ་གྱི་ལུས་དབེན། དེ་ཚུར་བསྡུས་ན་སངས་རྒྱས་རིགས་གཅིག་ནང་འདུས་འགྲོ་རེད་བ། རྡོ་རྗེ་འཆང་གཅིག་གི་ནང་འདུས་འགྲོ། གཅིག་གི་ལུས་དབེན་ནོ་ཟེར། དང་པོ་ལ་བཞི་ཟེར་ད། ད་དང་པ་རིགས་ཀྱི་ལུས་དབེན་དེ་ལ་མེད་རེད། དང་པོ་ལ་བཞི། ཕུང་པོ་ལྔ་ཡི་དང་ཟེར། ཕུང་པོ་ལྔ་ཡི་ལུས་དབེན་དང་། ཁམས་བཞི་ཡི་ལུས་དབེན། དབང་པོ་དྲུག་གི་ལུས་དབེན། འོ་ལགས་སོ། ཡུལ་ལྔ་ཡི་ལུས་དབེན་གྱི་དབྱེ་བའོ། དང་པོ་ནི་རྩ་རྒྱུད་ལས། མདོར་ན་ཕུང་པོ་ལྔ་རྣམས་སངས་རྒྱས་ལྔ་ནི་རབ་ཏུ་བསྒྲགས་ཞེས། འོ་ལགས་སོ། ཕུང་པོའི་ལུས་དབེན་གྱི་དབེན་གཞི་ལུས་ནི། གཟུགས་ཕུང་སོགས་ལྔ་དང་། དེ་ལྔ་སངས་རྒྱས་ལྔར་བསྒོམས་པ་དེ་ཡི་ལུས་དབེན་དུ་གསུངས་སོ། ད་དེ་ཨ་རེ་ལུས་དབེན་ཟེར་ན། དབེན་གཞི་ལུས། ཕུང་པོ་ལྔ་བྱས། ད། འོ་དེ། ད་གཟུགས་ཀྱི་ཕུང་པོ་དེ། ང་རང་ཚོ་གི་སྣང་ཞེན་གྱི་ཡུལ་དུ་གཟུགས་ཀྱི་ཕུང་པོ་གང་བྱུང་ན་དེ་ཐམས་ཅད་རྣམ་པ་ཤེས། ག་ཟེར། རྣམ་པར་སྣང་མཛད་ཀྱི་ངོ་བོ་ཡིན་པར་བལྟ། ཚོར་བ་ག་རེ་བྱུང་སོང་ན་དེ་ཐམས་ཅད་རིན་འབྱུང་གི་ངོ་བོ་ཡིན་པར་བལྟ། འོ་ད་དེ་འདྲ་བྱས་འགྲོ་རྒྱུ་རེད་བ། འདུ་བྱེད་འོད་དཔག་མེད། འདུ་ཤེས། འདུ་ཤེས་འོད་དཔག་མེད། འདུ་བྱེད་དོན་གྲུབ་པ། ཨ་ནི་རྣམ་པར་ཤེས་པ། མི་བསྐྱོད་པའི་ལུས་དབེན། འོ་ད་འདུག་སེ་རེད། གཟུགས་སོགས་ལྔ་དང་དེ་ལྔ། དབེན་གཞི་གཟུགས་སོགས་ལྔ་བྱས། གཉེན་པོ་དེ་དེ་ལྔ་སངས་རྒྱས་ལྔ་བསྒོམ་པ། རྒྱལ་བ་རིགས་ལྔ་བསྒོམ་པ། དེ་ཡི་ལུས་དབེན་དེ་བསྟན་ཏོ། དེ་ལ་གཟུགས་ཕུང་ལ་ད་དབྱེ་གཞིའི་སྒོ་ནས་དབྱེ་ན་ད་འདི་ནས་མ་དེ་ཡོད་རེད་བ། རགས་པ་20་ཡོད་རེད་བ། རགས་པ་20། རྣམ་ཤེས། ཡེ་ཤེས་ལྔ་ཡི་ལུས་དབེན་དེ་ཕར་སྤོས་ནས་གཞན་དག་གི་ལྷག་མ་དེ་གི་དེ་རེད། ཁ་སང་ས་ལམ་ན་བཤད་བསྡད་ཡ་དེ། ཕུང་པོ་ལྔ། ཁམས་བཞི། སྐྱེ་མཆེད་དྲུག་ཡུལ་ལྔ། འོ་ད་དེ་20་དེ། དེ་20་དེ་ལ་ཨ་ནི་དཔེར་ན་དེའི་ནང་ནས་ད་དང་པོ། གཟུགས་ཀྱི་ཕུང་པོ་ལྟ་བུ་ལ་ཆ་བཞག་ན་དེ་ནི། གཟུགས་ཕུང་ལ་དབྱེ་བ་མི་འདྲ་བ་བཞི་བཞག་དབེན་གཞི་གཟུགས་ཕུང་མི་འདྲ་བ་ལྔ་ལྔ་བཞག་དེའི་དག་ཆ་རྣམ་སྣང་མི་འདྲ་བ་ལྔ་བཞག་ལྔ་བཞག་འོ་དེ། རྣམ་སྣང་གི་རྣམ་སྣང་དག་ཆ་ལ་བཞག་འོང་དུས་རེད་བ། རྣམ་སྣང་གི་རྣམ་སྣང་། ཨ་ནི་རྣམ་སྣང་གི་རིན་འབྱུང་ནས་རྣམ་སྣང་གི་དོན་གྲུབ་ཀྱི་བར་བ་ད་དུ་ཟེར་བ། ད་དེ་ཚོ་ཨ་ནི་ཆང་ལྷ་དེ་ཚོ་ག་འདྲས་ཡོད་རེད་ཟེར་ན། ཡིན་རྒྱུ་ག་རེ་རེད། ད་ཕྱག་མཚན་དེ་ཚོ་ད་སོ་སོ་སོ་རྣམ་སྣང་གི་ཕྱག་མཚན་རྐྱང་རྐྱང་ཡིན་ས་དེ། སྐུ་མདོག་དེ་ཨ་ནི་རྣམ་སྣང་གི་དེ། རྣམ་སྣང་གི་རྣམ་སྣང་དེ་ཚོ་དཀར་པོ། རྣམ་སྣང་གི་རིན་འབྱུང་དེ་སེར་པོ། འོ་ད་དེ་འདྲའི་འདྲ་བ་ཅིག་བལྟ་དགོས་ཀྱི་ཟེར་བ། ད་གན་གྱི་དབེན་གཞི་ལུས་གཟུགས་དེ་ལ་ལྔ་བཞག་རེད། ལྔ། དེ་ལ་དག་ཆ་དེ་གཉེན་པོ་དེ་ལ་ལྔ། འོ་དེ་འདྲ་བྱས། དབེན་རྒྱུ་དགག་བྱ་དེ་ལ་ལྔ། དབེན་བྱེད་ཀྱི་གཉེན་པོ་དེ་ལ་ལྔ་ཞེས་ད་དེ་འདྲ་རེད། ད་དང་པོ་གཟུགས་ཕུང་རྣམ་སྣང་ལ་ཕྱེ་ན། ད་དབེན་གཞི་གཟུགས་ལ་སྦྱར་དུས་གཟུགས་དེ་ལ་ག་རེ་ཟེར་ན། ཕྱི་ནང་གི་གཟུགས་ཟེར་གཅིག་ཡིན་ས་རེད། སྙིང་གའི་རིང་ཐུང་ལ་སོགས་པ་དབྱིབས་ཀྱི་གཟུགས། ཕྱི་ནང་དང་སྙིང་གའི་རིང་ཐུང་ལ་སོགས་པའི་ད་ཡ་རེ་དབྱིབས་ཀྱི་གཟུགས་ཟེར་གཅིག་བྱས། ལགས་སོ། གདགས་གཞི་ནི་སྙིང་ག་ལ་སོགས་པའི་རྣམ་པའི་གཟུགས་ཟེར། རྣམ་པའི་དང་དབྱིབས་ཀྱི་གཟུགས། རྣམ་པའི་གཟུགས། ཕྱི་ནང་གི་སྔོན་པོ་སོགས་ལ་ཁ་དོག་གི་གཟུགས། དབྱིབས་ཀྱི་གཟུགས། རྣམ་པའི་གཟུགས། ཁ་དོག་གི་གཟུགས། ཕྱི་ནང་གི་བདག་ཉིད་སོགས་ལ་སྣང་བའི་གཟུགས། ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ནས་གཟུགས་ལྔ་བཞག་འདུག་བ། དབྱིབས། རྣམ་པ། ཁ་དོག་སྣང་བ། རིག་བྱེད་མ་ཡིན་པ་ཟེར་བ་གཟུགས་མི་འདྲ་བ། གཟུགས་ཕུང་ལ་མི་འདྲ་བ་དབྱེ་བ། གདགས་གཞི་དབྱེ་བ་གཟུགས་ཕུང་མི་འདྲ་བ་བཞི་བཞག་ད་དེ་ན་ནི། ད་དང་པོ་དེ་ག་རེ་ཟེར་ན་དབྱིབས་ཀྱི་གཟུགས་ལྟ་བུ་ལ་དམིགས་ནས། འོ་ལགས་སོ། དབེན་གཞི་དབྱིབས་ཀྱི་གཟུགས་ལྟ་བུ་ལ་དམིགས་ནས་ཨ་ནི་ག་ས་དེ། རྣམ་སྣང་གི་རྣམ་སྣང་གི་ངོ་བོ་ཡིན་པ་བལྟ་ཡ། འོ་ད་དེ་རེད། གཉིས་པ་དེ། རྣམ་སྣང་གི་རིན་འབྱུང་གི་ངོ་བོ་ཡིན་པ་བལྟ་ཡ། འོ་ད་དེ་འདྲ་རེད་བ། དེ་གཅིག་པ་རེད་ད། རིམ་པ་བཞིན་རྣམ་སྣང་རྣམ་སྣང་གི་རྣམ་སྣང་རིན་འབྱུང་འོད་དཔག་མེད་དོན་གྲུབ་མི་བསྐྱོད་པའི་རིགས་ལྔའོ། ད་ཡང་ཚོར་བ་ལ་གཅིག་པ་རེད། རྣམ་སྣང་མི་འདྲ་བ་ལྔ་བཞག་སོང་། ད་ཚོར་བ་ལ་གཅིག་པ་རེད། དབེན་གཞི་ཚོར་བ་ལ་ལྔ། དག་ཆ་ལྷ་རིན་འབྱུང་མི་འདྲ་བ་ལྔ་བཞག་རྒྱུ་རེད། འོ་ལགས་སོ། ཚོར་ཕུང་རིན་འབྱུང་ལ་ཕྱེ་ན། མཉམ་པ་སྟེ་བཏང་སྙོམས་ཀྱི་དང་། ད་བཏང་སྙོམས་ཀྱི་ཚོར་བ། བེ་ལོང་ལས་བྱུང་བའི་ཚོར་བ། བདེ་བའི་ཚོར་བ། སྡུག་བསྔལ་གྱི་དང་། སྡུག་བསྔལ་གྱི་ཚོར་བ་དང་། ཨ་ནི་འདུས་པ་དང་འཁྲུལ་པ་ལས་བྱུང་བའི་ཚོར་བ། ཚོར་བ་མི་འདྲ་བ་ལྔ་བྱས། ད་དེ་ཨ་ནི་རིན་འབྱུང་གི་རྣམ་སྣང་རིན་འབྱུང་གི་རིན་འབྱུང་སོགས་ནི་ད་ཆ་ཚང་ལྔ་བཞག་འོ་རྣམ་སྣང་རིགས་ལྔ་ཡི་སོགས། ད་འདུ་བྱེད་ལ་ཡང་ལྔ་རེད། འོ་ལ་འདུ་བྱེད་འོད་དཔག་མེད་ལ་འཆད་ན་དབེན་གཞིའི་འདུ་བྱེད་དེ་ལ། ད་མི་གཡོ་ཟེར་ན་མི་འདུག་མི་འགྱུར་བའི་འདུ་བྱེད་ཟེར་ཡ་བྱས། སྐམ་པོ་བྱེད་པའི་འདུ་བྱེད་ཟེར། སྐམ་མེད་ཀྱི་འདུ་བྱེད། སྐམ་མང་གི་འདུ་བྱེད་དང་སྐམ་མང་གཅིག་དང་། སྐམ་གཉིས་ཀྱི་འདུ་བྱེད་དང་། འདུ་བྱེད་མི་འདྲ་བ་དང་། རེད་བ། ང་རང་ཚོ་སེམས་ཅན་ཐམས་ཅད་ལ་བ་རིགས་ཀྱི་ཁྱད་པར་དུད་འགྲོ་ལ་སོགས་པ་མང་པོ་ཅིག་ལ་ཨ་ནི་རྐང་བཞིའི་འདུ་བྱེད། ཨ་ནི་དེ་འདྲ་འོང་འདུག་ཨ་ནི་ཁ་ཤས་ལ་རྐང་པ་མང་པོ་ཡོད་མཁན་དེ་ཚོ་སྡེ་ཚན་འདྲ་བ་གཅིག་འདི་དང་འདི་རེད། འདི་ནི་ཁ་ཤས་རྐང་པ་མེད་མཁན། ཨ་ནི་བྲང་ཁོག་གི་ནུས་ལྡན་མཁན་ཡོད་རོགས། དེ་ཚོ་ལ་ཡང་བྲང་འགྲོ་རེད་ཟེར་ན་ཁོ་སྡེ་ཚན་གཅིག་ཆད་འདུག་འདུ་ཤེས་ཀྱི་འདི་དང་འདི་རེད་བསམ་པ་ཅིག་དབྱེ་འབྱེད་བཏང་ཡ་ཅིག་ཡོད་རོགས། ད་མི་ལྟ་བས་ན་རྐང་གཉིས་རེད་བ། འོ་ལགས་སོ། དེ་འདྲ་གི་འདུ་ཤེས་མི་འདྲ་བ་ལྔ་དེ་འོད་དཔག་མེད་ཀྱི་རྣམ་སྣང་སོགས་ལྔའོ། ད་དེ་བཞིན། འོད་དཔག་མེད་མི་འདྲ་བ་ད། འོད་དཔག་ད་དེ་གཅིག་པ་རེད། འོད་དཔག་མེད་ཀྱི་རྣམ་སྣང་ནི་འོད་དཔག་མེད་ཀྱི་རིན་འབྱུང་འོད་དཔག་མེད་ཀྱི་འོད་དཔག་མེད་དེ་འདྲ་རེད་བ། ད་འདུ་བྱེད་ཀྱི་ཕུང་པོ་དུད་འགྲོ་ལ་འཆད་ན། ལུས་ཀྱི་དང་ཟེར་དུས་ལུས་ཀྱི་འདུ་བྱེད། ཁམས་གསུམ་གྱི་འདུ་བྱེད་དང་། ངག་གི་འདུ་བྱེད་དང་། ཐར་པའི་འདུ་བྱེད་དང་། ཡིད་ཀྱི་འདུ་བྱེད། ད་བྱ་བ་རེད་བ། བྱ་བ་འདུ་བྱེད་འདུ་བྱེད་ཟེར་ན་བྱ་བ། ད་དེ་ཚོ་ལ་འདྲ་མི་འདྲ་ཡོད་རེད་བ། ཁོ་ཐར་པ་ནོར་བཅུ་འདོད་པ་གང་གི་དེ་ནས་བྱ་བ་མང་པོ་ཡོད་རེད། འོ་དེ་ཚོ་རེད། འདུ་བྱེད་ནི་དུད་འགྲོ་གི་རྣམ་སྣང་ལ་སོགས་པ་ལྔ་ལ་བརྗོད་རྒྱུ་རེད། ལྔའོ། ད་རྣམ་ཤེས་མི་བསྐྱོད་པ་ལ་དབྱེ་ན། འོ་ལགས་སོ། མིག་ནས་ལུས་ཀྱི་བར་གྱི་རྣམ་ཤེས་ནི་ད་རྣམ་ཤེས་རྣམ་པར་ཤེས་པ་ལྔ། དབང་པོ་ལྔ། དབང་པོའི་རྣམ་པར་ཤེས་པ་ལྔ་བསྟན་ས་རེད། དབེན་གཞི་མི་བསྐྱོད་པའི་རྣམ་སྣང་སོགས་ལྔ་ཡིན་འོ། འོ་ད་དེ་གི་རྒྱལ་བ་རིགས་ལྔ། རྒྱལ་བ་རིགས་ལྔའི་ལུས་དབེན། རེ་རེ་རེ་ལྔ་རེ་ལྔ་རེ་ལྔ་རེ་ཕྱེ། ཕུང་པོ་ལྔ་ཡང་རེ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 ་ཁོ་དབེན་གཞི་ཕུང་པོ་རེ་རེ་ལྔ་རེ་ལྔ་རེ་ལྔ་རེ་ཕྱེ་འགྲོ་དོ། འོ་ད་དེ་རེད། ད་དེ་འདི་ས་རེད། ད་གཉིས་པ་ཁམས་བཞིའི་ལུས་དབེན། ཁམས་བཞི་ཡུམ་གྱི་དགོངས་པ་ད་ས་རེད་བ་ས། ད་འདི་ནས་མ་ཡང་དེ་ན་སྤྱོད་བསྡུས་དང་རིམ་ལྔ་དེ་ཚོ་ནང་ལ་བཤད་ཡོང་དུས་ཨ་ནི་ས་དེ་ལ། རྒྱུད་ཀྱིས་མ་བསྡུས་པའི་ཕྱི་རོལ་གྱི་ས་དང་ནང་གི་སྐྱེས་བུའི་རྒྱུད་ཀྱིས་བསྡུས་པའི་ས། དེ་ཡིན་དུས་ཚན་པ་གཉིས་གཉིས་གཉིས་བཤད་ཡོང་རེད། ཁོ་བགྲང་དུས་ག་ལ་དམ་པ་རིགས་བརྒྱ་བགྲང་ཡོང་དུས་ཚན་པ་གཅིག་ལ་བགྲང་ཡང་འགྲིག་རེད་བ། ཡིན་ན་ཁོ་དབེན་གཞི་ཕྱི་ནང་གཉིས་གཉིས། འབྱུང་བ་དེ་ལ་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་གཉིས་གཉིས་ཡོང་རེད་བ། དེ་ཆ་ནས་བཤད་ཡོང་དུས། རྩ་རྒྱུད་ལས་ས་ནི་སྤྱན་ཡིན་བྱ་བ་ཡི། ཆུ་ཡི་ཁམས་ནི་མཱ་མ་ཀཱི། ད་ཆུ་ཁམས་དེ་ཚོ་མཱ་མ་ཀཱིའི་ངོ་བོ་བལྟ་དགོས། མེ་ནི་གོས་དཀར་མོ་ཡིན་ནོ། རླུང་ནི་སྒྲོལ་མ་རབ་ཏུ་གྲགས་ཞེས། ཁམས་ཀྱི་ལུས་དབེན་གྱི་དབེན་གཞིའི་ལུས་ནི། འོ་ལགས་སོ། ས་ལ་སོགས་པ་བཞི་དང་། དེ་བཞིན་ལྷ་མོ་བཞི་བསྒོམ་པ་དེ་ཡི་ལུས་དབེན་དུ་བཤད་དོ། ཁམས་ཀྱི་ལུས་དབེན། ཁམས་ཀྱི་ཡུམ་གྱིས་བསྒོམས་པའི་ལུས་དབེན་ཟེར། གང་ཅི་དབེན་གཞི་ས་མཐོང་སོང་ན་ད་དེ་སྐྱེ་མེད་ངོ་བོ་བལྟ་དགོས་རེད། རླུང་འདྲ་བོ་དེ་འདྲའི་གི་ཚོར་བ། རླུང་གི་ངོ་བོ་དེ་ཚོ་ད་སྒྲོལ་མ་ངོ་བོ་བལྟ། འོ་ད་དེ་འདྲའི་རེད། དེ་ལ་ས་ཡི་ཁམས་སྤྱན་མ་ལ་བྱས་ན་ད་ཕྱི་ཡི་ས་དང་ནང་གི་ས་གཉིས་གཉིས་ལྔ་ཚན་གཉིས་གཉིས་བཞག་དགོས་རེད། འོ་ཕྱི་ནང་གཉིས་ལས་ནང་ལ་ནི། ནང་ལ་བཞག་ཡོང་དུས། ནང་གི་ས་དེ་ཚོ་གི་སྡེ་ཚན་རེ་རེའི་མཐའ་ལ་སྙིང་སྙིང་སྙིང་ཟེར་ནས་རེ་རེ་མིང་བཏགས་ནས་བཞག་དགོས་རེད། ག་རེ་ཟེར་ན། ནང་གི་ས། ས་ཡི་རླུང་ཡིན་ན་ར་ཆུ་རླུང་ཡིན་ན་ར་ག་རེ་ཡིན་ན་ཁོ་མཐའ་མ་ཚུར་བསྡུས་དུས་ས་དེ་སྙིང་ཁ་ལ་འཁེལ་འོང་གོ་ཟེར་བ། སྲོག་འཛིན་གྱི་རླུང་དང་འབྲེལ་བ་ཡོད་རེད་བ། འོ་དེ་བྱས་ཡོང་དུས་དེ་ལ་སྙིང་སྙིང་ཟེར། ཁོ་སྡེ་ཚན་རེ་རེའི་མཐའ་ལ་སྙིང་ཟེར་མིང་མི་འདྲ་བ་རེ་རེ་བཏགས་ཡོད་རེད་མ་གཏོགས་རིན་ཆེན་ད་ནང་གི་དེ་ནས་འོ་ལ་ས་དེ་ག་རེ་ཟེར་ན། ནང་གི་ས་ལྔ་འདི་ཚོ་རེད་ད། སྐྲ་རུས་པ་ཕྱི་ས་གཅིན་པ་དང་། སྙིང་དང་ཟེར་བ་ཁོ་ཚོ་གསུམ་གྱི་སྡེ་ཚན་གཅིག་བྱས། ཨ་ནི་སྤུ་སེན་མོ་རྣག་སྙིང་དང་ཟེར་དེ་སྡེ་ཚན་གཅིག་བྱས། སོ་པགས་པ་ཤ་སྙིང་དང་དེ་སྡེ་ཚན་གཅིག་བྱས། ལ་སོ་རྒྱུས་པ་ཤ་རྩིབ་མ་སྙིང་དང་དེ་སྡེ་ཚན་གཅིག་བྱས། ཁོ་རང་ཚོ་རྒྱུས་པ་ལ་སོགས་པ་སྡེ་ཚན་གཅིག་ཨ་ནི་དྲི་མ་རྒྱུ་མ་མཁྲིས་པ། སྙིང་དེ་ལྔའོ་ཟེར། སྙིང་ལྔ་ཟེར་རེ་སྡེ་ཚན་རེ་རེའི་མཐའ་ལ་སྙིང་སྙིང་ཟེར་མིང་བཏགས་པ་མ་གཏོགས་དོན་དག་ང་ལ་སོགས་སྐྲ་རུས་པ་ལ་སོགས་པ་སྡེ་ཚན་གཅིག་སྤུ་དང་སེན་མོ་ལ་སོགས་པ་ཚོ་གཅིག་སོ་དང་པགས་པ་དེ་ཚོ་ཚོ་གཅིག་ཏུ་བགོས། ཨ་ནི་རྒྱུས་པ་དང་རྩིབ་མ་དེ་ཚོ་ཚོ་གཅིག་བྱས། ཨ་ནི་ནང་གི་དྲི་མ་དྲེག་པ་འདྲ་བོ། ཨ་ནི་རྒྱུ་མ་དང་མཁྲིས་པ་དེ་ཚོ་ཚོ་བྱས་ནས་ནང་གི་ས་སྡེ་ཚན་ལྔ་བཞག་དགོས་རེད། འོ་དེ་ཚོ་ཐམས་ཅད་ལ་དེ་ནི་འོ་ལགས་སོ། སྐྱེ་མེད་རྣམ་སྣང་དང་། ཨ་ནི་སྐྱེ་མེད་དོན་གྲུབ་ཀྱི་བར་ཐག་འགྱུར་བ་སྐྱེ་མེད་མི་བསྐྱོད་པ་ཡི་བར། དེ་ལྟར་སྐབས་འདིར་སྙིང་ལྔ་བྱས་པའི་ཁོངས་སུ་སྤྱོད་བསྡུས་ལས་སྙིང་རེ་སྡེ་ཚན་རེ་རེ་ལ་སྙིང་སྙིང་ཟེར་དགོས་ཏེ་སྙིང་ལྔ་ལ་ངེས་ཏེ། འོ་ལགས་སོ། རླུང་ལྔར་རྣམ་པར་འབྱུང་བ་ནི། རླུང་ལྔ་རྣམ་པར་འབྱུང་བ་ནི། རྒྱུ་ལྔ་རེད་ཟེར། རྒྱུ་ལྔ་རྣམ་པར་འབྱུང་བ་ནི་རླུང་ལྔ་དང་ལྡན་པ་རུ། འོ་ལ་འདོད་པ་ལྔ་ན་སྤྱོད་པ་བྱེད་ཞེས་དྲངས་པའི་རྐང་པ་གཉིས་པའི་དོན་ནི་རྡོ་རྗེ་ཕྲེང་བ་དར་མ་བརྩོན་འགྲུས་ཀྱིས་བསྒྱུར་བ་ལས། དབང་པོ་ལྔ་ལས་ངེས་འབྱུང་བ་ཞེས་འབྱུང་བ་ལྟར་ཏེ། འབྱུང་བར་བྱེད་ཅེས་པའི་མཇུག་ཉིད་དུ། འོ་ལ་སོགས་དབང་པོ་གང་དང་གང་ལམ་གྱིས་སྒྲུབ་པ་པོ་ནི་ཡུལ་ཐོབ་པ་ཞེས་གསུངས་པས་སོ། དེ་ཡང་རྡོ་རྗེ་ཕྲེང་བ་ལས། སྙིང་གི་དབུས་ནི་བདེ་བའི་དངོས། སངས་རྒྱས་ཉི་མ་གསལ་བའི་འོད། གཟུང་དང་འཛིན་པ་གཟུགས་ཀྱིས་ཀྱང་། དེ་ནི་འོད་ཟེར་12་ཏེ་ཞེས། རེད། ད་ད་ལྟ་ཅིག་རླུང་ཡིན་ན་འབྱུང་བ་ག་རེ་ཡིན་ན་དེ་ཚོ་ཐམས་ཅད་ལ་ལོངས་སྤྱོད་ཡ་དེ་སྙིང་ག་ནས་རླུང་ཡར་རྒྱས་ནས་དེ་རེད་བ། དེ་ཡིན་ད་སྙིང་སྙིང་ནས། སྙིང་ག་ནས་བྱུང་བའི་རླུང་12་དང་དབང་པོའི་ལམ། རླུང་12་དབང་པོའི་ལམ་ལ་བརྟེན་ནས་འཛིན་པ་དྲུག་དང་། གཟུང་བ་དྲུག་གི་རླུང་དུ་འགྱུར་བར་གསུངས་པས། སྙིང་གའི་སྲོག་འཛིན་ཅེས་པ་རེད་བ། དེ་ག་རེ་ཟེར་ན། གཟུང་དང་འཛིན་པའི་རྣམ་པར་རྟོག་པའི་རླུང་12་ཡོད་བ། གཟུང་བ་ཡུལ་གྱི་རླུང་དྲུག་གཟུང་བ་ཡུལ་དེ་ཡིས་དེ་དབང་པོའི་ཤེས་པ་ལ་ཚུར་རྣམ་པ་གཏད་ཡོང་ཡ་ཅིག་ཡོད་རེད་བ། གཟུགས་ལ་སོགས་པ་དེ་དབང་པོའི་ཤེས་པ་ལ་ཚུར་རྣམ་པ་གཏད་པ་དེའང་ང་རང་ཚོ་གི་རླུང་གི་བྱེད་ལས་རེད། དཔེར་ན། ངས་འདི་ནས་ཕར་ཤིང་སྡོང་འདྲ་བོ་ཅིག་ལ་བལྟས་ཡོང་དུས་ཤིང་སྡོང་དེ་མཐོང་ཡོང་དུས་ཤིང་སྡོང་དེ་ངས། ཤིང་སྡོང་མཐོང་བྱེད་ཀྱི་དབང་པོའི་ཤེས་པ་དེ་གི་ཡུལ་དུ་ཚུར་རྣམ་པ་གཏད་པ་དེ་ང་རང་གི་རྒྱུད་ཀྱི་རླུང་གཅིག་གིས་བྱེད་དགོས་རེད། རྐྱེན་དེ། འོ་དེ་ལ་དེ་ནས་གཟུང་བའི་རླུང་ཟེར། ནང་གི་ཤེས་པ་དེ་ཡུལ་ཤིང་སྡོང་དེ་ལ་ཕར་བསྐུལ་བ་དེ་ཕར་འཇུག་པ་དེ་ཡང་རླུང་གི་སྙིང་ག་ནས་བྱུང་བའི་སྲོག་འཛིན་གྱི་རླུང་གི་བྱེ་བྲག་ཅིག་གིས་བྱེད་དགོས་པ་རེད། འོ་དེ་ལ་དེ་ནས་འཛིན་པའི་རླུང་ཟེར། བྱས་ཙང་ཡུལ་ཡུལ་ཅན་གཉིས་ཀ་འཕྲད་མཁན་འཕྲད་ཡ་དེ་གང་ག་རླུང་གི་བྱེད་ལས་རེད་བ། འོ་དེ་ཡིན་ཙང་ནི་ད་ད་ལྟ་འདི་ཚོ་ལ་གཉིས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 ་ཟེར་དགོས་དེ་མང་ཆེ་བ་ད་ཅི། འབྱུང་བ་ལྔ་ཡི་ཡུལ་ལ་ལོངས་སྤྱོད་རྒྱུ་མང་ཆེ་བ་ད། འོ་སྙིང་ག་སྲོག་འཛིན་གྱི་རླུང་གི་བྱེད་ལས་ལ་བརྟེན་ནས་ཡུལ་ཡིན་ན་འདྲ་ཡུལ་ཅན་ཡིན་ན་འདྲ། སྙིང་གའི་སྲོག་འཛིན་གྱི་རླུང་གི་བྱེད་ལས་ལ་བརྟེན་ནས་ཡོང་གི་ཡོད་དུས་ནི་དེའི་ནང་གི་ས་ཁམས་ཆུ་ཁམས་དེ་ཚོ་ལ་ག་རེ་ཡིན་ན་ཁོ་གཉིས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 ་ཟེར་ནས་ལབ་དགོས་དེ་རེད། སྲོག་འཛིན་གྱི་རླུང་ལ་བརྟེན་ནས་ཁོ་ཡུལ་ལ་ལོངས་སྤྱོད་པ་དེ་གོ་ཡག་གི་ཆེད་དུ་ཡང་། གཉིས་ལྔ་བྱེད་པ་ནི་ད་འདིར་དབང་པོ་ལྔ་ཡི། དབང་པོའི་རླུང་ལྔ་ཡི་རྟེན་སྙིང་ག་ཡིན་པས་དེའི་སྒོ་ནས་ཕྱེ་བའོ། ད་སྲོག་འཛིན་གྱི་རླུང་སྙིང་ག་ནས་འོང་རེད་བ་དེ་བྱས། ད་དེ་ལྟ་ན་དེ་སྡེ་ཚན་ལྔ་དེ་ནང་གི་ས་ལྔ་རེད་བ། ད་ཕྱིའི་ས་ལས་སླ་བོ་རེད་ཁོ། ཕྱིའི་ས་ལྔ་ནི། ཨ་ནི་དབུས་ཀྱི་རི་རབ་བྱས། ད་ཅི། ཤར་ལྷོ་ནུབ་བྱང་གི་གླིང་བཞི་དང་ལྔ་བཞག་བྱས་ན་ལས་སླ་བོ་རེད་ཁོ། རི་རབ་དང་ལྷོ་ནུབ་དང་བྱང་དང་ཤར་གྱི་གླིང་རྣམས་ཡིན་ལ་ཟེར་ད། གླིང་བཞི་གླིང་ཕྲན་ལྔ་དེ་རེད་དོ། ཕྱི་ནང་གི་མཚོན་པ་ལྔ་ནི། སྐྱེ་མེད་སྣ་ཚོགས་སུ་རིགས་ལྔ་ཡིན་སོ། ད་ཆུ་མ་མ་ཀུ་ལ་ཕྱེ་ན། ཡང་ཕྱིའི་ཆུ་ལྔ་དང་ནང་གི་ཆུ་ལྔ་ཅིག་རེད་བ། ཕྱེ་ན་ནང་གི་ནི། ཨ་ནི་ནང་གི་ཆུ་ལྔ་དེ་བད་ཀན་མཆིལ་མ་དང་བཅས་པ་དང་ཟེར་གཅིག་བྱས། ཨ་ནི་རྔུལ་དང་ཁྲག་དང་ཁ་ཆུ་དང་གཅིན། ནང་གི་ཆུ་ལྔ། ཕྱི་ཡི་ཆུ་ལྔ་དེ་ལ་འབབ་ཆུའི་རྒྱུན་དང་ཆུ་བོའི་རྒྱུན་དང་། བཀོད་མའི་ཆུ་དང་། སྙིང་གའི་ཆུ་དང་། རྒྱ་མཚོའི་ཆུ། ཆུ་ནི། ལ་སོགས་མ་མ་ཀི། རེད། མ་མ་ཀིའི་ནང་ན་སོ་སོ། བཀོད་མའི་ཆུ་ལྟ་བུ་ཟེར་ནས་སྔོན་མ་ང་ཚོ་སེ་ར་ལ། སྤྲེའུ་ཁང་ཚན་ནས་དེ་ནས་འདུག་འདུག་ག་རེ་ཟེར་ཀ་བ་ཡིན་ན་ཟེར་ངས་ཅིག་ཅིག་ཅིག་ཡོད་རེད་ཟེར་ད། ད་སྤྲེའུ་ཁང་ཚན་ནང་ལ་ཨ་ནི་ཚོང་ལམ་ལོང་དགོས་འདུག་ཨ། ཕ་ཡུལ་ལ་མར་འགྲོ་བ་ཚོང་ལམ་འདྲ་བོ་ཅིག་ལོང་དགོས་ས་རེད། ད་སུ་ཡིན་ན་ཕ། དེ་ཁོ་ཚོང་ལམ་ལོང་ཆོག་རེད་ཟེར་རྒན་དེ་གིས། ད་ང་ཚོང་ལམ་ལོང་ནི་རེད་མ་རེད། ངས་ཏག་སེ་ཨ་རེ་ཁོ་གཏོང་རྒྱུ་ཕར་བཞག་ཆུ་ཆེན་ཁོ་རང་ཁ་ནང་ལ་སླེབས་མ་རེད་ཟེར། ད་རྒན་ཁྱེད་རང་དེ་འདྲ་མ་གསུང་མ་གཏོགས་ངས་ཚོང་ལམ་ལོང་རྒྱུ་རེད་མ་རེད་ཟེར་ནས་རྒན་དེ་ཤོད་རེད་ཟེར་བ་རེད། ལོང་དགོས་རེད་ཟེར། ཚོང་ལམ་ལོང་ལ་ག་ཡོད་མ་ཏག་སེ་ཅིག་གཏོང་ཤོག་འོ་དེ་ལ་ནི། དེ་ནས་ཁོས་སེམས་ཅན་25་མ་གྲངས་ཀ་ནས་བརྒྱད་གཏོང་མེད་འགྲོ། བཀོད་མའི་ཆུ་ལྟ་བུ་ཟེར་ཏེ་རྩ་བ་ཉིད་ནས་ལབ་ཐུབ་མི་འདུག་ཟེར། སྐད་མི་ཆད་ལྟ་བུའི་སེམས་ཅན་ཟེར་ལ་ནི། སྐད་མི་ཆད་ལ་སེམས་ཅན་ཅིག་ཡོད་མ་རེད། དེ་འདྲ་སྟོན་ཀྱང་ཟེར་ལ་ནི། དེ་འདྲ་བྱས་ནས་ཞེ་པོ་དེ་ལ་ག་རེ་ཡིན་ན་རྩིས་རྒྱག་དགེ་རྒན་ཡིན་ན་ཁང་ཚན་དགེ་རྒན་ཡིན་ན་དེ་ཡར་ལོངས་ནས་ཞེ་པོ་རྫོགས་རེད་ཟེར། ད་བོད་ལ་ཞེ་པོ་རྫོགས་རེད་བ། འོ་ནི། དཔེ་མི་སྲིད། དེ་འདྲ་བྱས་ན་ཉེན་བརྡ་ཞིག་རག་ནོ། དེ་ཁོ་ཉི་མ་གཅིག་ལ་ཡང་དེ་ཁང་ཚན་གཙོ་བོ་ཁང་ཚན་ལ་དེ་ག་རེ་འདུག་བ། དེ་བོད་ལ་ཅིག་སློབ་གཉེར་ལ་རྟིང་སྐུལ་གཏོང་ཡག་གི་ཆེད་དུ་ཨ་ནི་གསར་པ་དེ་ཚོ་གཞུང་བསྡུ་ཆེན་མ་ནས་གཞུང་གསར་པ་ལ་ཡང་འགྲོ་དུས་དེ་ནས་ང་ཚོ་ཁང་ཚན་སོ་སོ་ལ་དམ་བཅའ་བཞག་ནས་ད། སྡུག་པོ་གཏོང་ཟེར་ན་མི་འདུག་ད་ཅིག་ཞེ་པོ་བྱས་ནོ། རྫོགས་དགོས་སར་རྫོགས། ཕུད་དགོས་སར་ཕུད་ནས། དེ་འཛིན་གྲྭ་ཡར་གཞུང་གསར་པ་བཏང་དགོས་མ་རེད། དེ་ཁོ་ཨ་ནི་དམ་བཅའ་བཞག་ཡིན་ཟེར་རོ། དེ་ནས་རྒན་ཀ་ཀ་ཟེར་མཁན་བཅོས་ས་རེད། དེ་ཁོ་ལ་དགའ་གི་མེད་ཟེར། རྒན་ཀ་ཀ་དང་པོ་ཁོ་རང་ནས་ལོངས་ཟེར། ད་ཁོ་ལས་ཡ་ཡོད་མ་རེད་བ། དོན་བདུན་ཅུ་ཡིན་ན་ག་རེ་ཡིན་ཅིག་ལབ་དགོས་ར། ད་ཁེགས། ལབ་ནས་དེ་ནས་ལས་ཡ་ཡོད་མ་རེད་བ། དེ་ནས་རྒན་ཀ་ཀ་གིས་ཁོ་མགོ་ཁ་ག་རེ་ཡིན་ཅིག་བསྐྱལ་ནས་དམ་ཕྲུག་ཁ་ནས་མར་ཕབ་བྱས་ཟེར། དམ་ཕྲུག་ཁ་ལ་ལྡེ་མིག་བཞག་འདུག་བ། དེ་མར་ཕབ། དེ་ནས་ཡང་ལོགས་གཅིག་ལ་བསྡུས་གྲྭ་ནང་བསྡད་རྒྱུ་རེད་ཟེར། ཡང་འགྲོ་བཅུག་མི་འདུག་དེ་འདྲ་བྱས་ནས་ཁོས་མཇུག་མ་གླུ་གཏོང་འོང་ཟེར་ད། ཨ་ནི། སེ་ར་ཡིན་དུ་བ་འགྲོ་གླུ་ལེན་འགྲོ་འདུག་ཟེར་ཟེར། བྱ་རོག་ཀ་ཀ་བཙལ་བྱུང་ཟེར། ལྕགས་ཀྱི་མཆུ་ཏོ་བརྒྱབ་ཟེར་ཟེར། ཀ་བ་སྣང་བ་སྐྱིད་པོ་ལུས་ལ་ན་ཚ་གཏོང་ཟེར་ཟེར། ལབ་འདུག་ཟེར་ཟེར། རེད་བ། ད་རྒན་ཀ་ཀ་གི་ཁོ་ལ་ལྡེ་མིག་ཤར་རེད་བ། དེ་ཁོ་ན་ཚ་གཏོང་ཡ་ཡིན་པ་རེད་བ། ད་དེ་འདྲའི་རང་བཞིན་ཡོད་དེ་ཨ་ཟེར་ངས་དེ། འོ་ལགས་སོ། འཁྲུལ་ཟེར་བ། དེ་ལྟར་བཀོད་མེད་ཆུ་ལྟ་བུ་ཟེར། སྐད་མི་ཆེ་ལྟ་བུའི་སེམས་བསྐྱེད་ཟེར་ལ་ནི་བསྡད་ཀྱི་རེད་ལབ་དགོས་རེད། འོ་གཏིང་སྐྱེས་ཆུ་དང་རྒྱ་མཚོའི་ཆུ་ནི་མཱ་མ་ཀཱི་ནང་ན་སོང་ང་ད་ཕྱི་ཡི་ཆུ་ལྔ་རེད་བ། དེ་ད་ནང་གི་ཆུ་ལྔ་ནི་ནང་གི་ད་ཅི་འོ་ལགས་སོ་དངུལ་ཆུ་དང་ཁྲག་དང་ད་ནང་གི་ཆུ་ད་དེ་རིང་ག་ཚོད་དོན་དེ་གི་དོ་མང་པོ་ཆུ། རྔུལ་ནག་རྐྱང་རྐྱང་ད་དེ་རེད་དེ་བ། དེ་ཚང་དུས་ཚོད་འདྲ། ཆུ་འབེལ་ཤོས་རེད་འདུག་དེ་ཚང་། ཨོ་ཡ་ད་དེ་བྱེད། དེ་ཚང་མཱ་མ་ཀཱི་མང་སུ་དགོངས་དགོས་གི་ཟེར་ད་ཆུ་དེ་འབེལ་དྲ། ཨོ་ཡ་ད་དེ་ཨ་ལེ་དེ་དེ་ཨ་སི་ལབ་གི། ཨོ་མེ་གོས་དཀར་མོ་ལ་ཕྱེ་ན་ཟེར། ད་ནང་གི་མེ་ཚ་བ་གི་རིགས་དེ་ཟེར་བ་ད། མེ་གོས་དཀར་མོ་ལ་ཕྱེ་ན་ད་ནང་གི་མེ་དེ་ལ་མགོ་ཡི་མེ་ཟེར་དེ་ནི། མགོ་ཡི་མེ་ག་རེ་ཡིན་ན་ད་བདེ་བ་ཆེན་པོ་རྒྱས་པའི་རྟེན་འདྲ་བོ་དེ་སྤྱི་བོ་ལ་ཡོད་རེད་བ། དེ་ནས་ཅི་མེད་འགྲོ། ད་ལྟེ་བ་ཟེར་ཡ་དེ་ལྟེ་བའི་གི་དེ་ནས་གཏུམ་མོ་དེ་ཡིན་ས་རེད། ལྟེ་བའི་དང་ཟེར། ཡན་ལག་ཐམས་ཅད་ཀྱི་ཚིགས་ལ་ཡང་དེ་འདྲ་གི་ཆ་འདྲ་བོ་ཡིན་ས་རེད། དེ་ནས་ལྟོ་བའི་དང་སྙིང་ག་གི་དྲོད་ད་ག་ས་ག་དྲོད་ཡོད་རེད་བ། དྲོད་ཀྱི་ལྟེ་བ་འདྲ་དེ་ཚོ་ཡིན་ས་རེད། ལུས་ཀྱི་འོ་དེ་གི་དེ་ད་ཕྱི་ལ་ཨ་ནི་རྡོ་ལས་བྱུང་བའི་མེ་ཡོད་རེད་བ། མེ་ཤེལ་ལས་བྱུང་བའི་མེ། ཤིང་ལས་བྱུང་བ་དང་ནགས་ལས་བྱུང་བའི་མེ་དང་རྒྱུན་ཆགས་ཀྱི་མེ། དེ་རེད་ད་ཅིག་བྲམ་ཟེ་དེ་ཚོ་གིས་རྟག་པར་རེ་ཞིག་དུར་ཁྲོད་ནང་ལ་བསྡད་ནས་མི་རོ་བསྲེགས་པ་གི་མེ། ཁྱོན་ནས་ཤི་མ་མྱོང་ཟེར་ཡ་འདྲ་དེ་འདྲ་ཡོད་ས་ར། རྒྱུན་དུ་བཞག་དེ་ཚོ་རྒྱུན་ཆགས་ཀྱི་མེ། གོས་དཀར་མོའི་ནང་ན་སོ་ལྔ་ཡོད་འོ་ཟེར། རླུང་སྒྲོན་མ་ལ་ཕྱེ་ན། ང་ལ་སོ། རླུང་དེ་ལ་ད་ནང་གི་རླུང་ལྔ་དེ་ལ་ད་དེ་ག་ནང་གི་རྩ་བའི་རླུང་ལྔ་དེ་རེད་བ། ཁྱབ་བྱེད་རྩོལ་བྱེད་འབྱུང་བྱེད་ཨ་ལ་སོ་མེ་མཉམ་དང་སྲོག་འཛིན་དང་ཕྱི་ལ་དེ་ནི། སྟེང་དང་ལྷོ་དང་ནུབ་དང་བྱང་དང་ཤར་གྱི་རླུང་ནི་སྒྲོན་མེའི་ནང་ན་སོ་ལྔ་ཡི་རིགས་སོ། ད་འདི་ཚོ་པ་གྲངས་ཀ་འགྲིག་ཐབས་ནི་རྐྱང་རྐྱང་གྲངས་ཞིབ་བཟོ་ནས་བྱས་ཡོད་རེད་ད། ད་འདི་འགྲིག་འགྲིག་རོགས་ཁོ་ག་རེ་ཟེར་ན། ནང་ལོགས་ཀྱི་ཕར་རླུང་དེ་ཚོ་ལ་དབྱེ་འབྱེད་དབེན་གཞི་ལུས་དེ་ཚོ་ལ་སྡེ་ཚན་སྡེ་ཚན་འདྲ་བོ་བྱས་ནས་ཕར་བཏགས་ན་ཡང་དེ་སྟབས་སྦྱོང་སྟོབས་ཆེ་བ་སྦྱོང་ཚོད་ཆེ་བ་ཡོད་ཀྱི་རེད། ད་ཁམས་བཞི་ལ་ཕྱི་ནང་གཉིས་གཉིས་གཉིས་བརྩིས་སོང་ཡིན་གྱི་ད་ཁོ་ལུས་དབེན་གཅིག་ཏུ་བརྩི་དགོས་རེད། ཨ་ལགས་སོ། མཱ་མ་ཀཱིའི་ལུས་དབེན་ལྔ་ཟེར་འོ་དེ་འདྲ་བྱས། ཁམས་བཞི་ལ་ཕྱི་ནས་སོ་སོར་བརྩིས་ན་20་པ་གཉིས་ཡོད་མོད་ཀྱང་ཕྱི་ནང་གི་ཁམས་གཉིས་ས་ཡི་ཁམས་ལ་སོགས་པ་རེ་རེ་བྱས་ནས་20་བྱའོ་ཟེར་དེ་བྱས། འོ་ད་ཁམས་བཞིའི་ལུས་དབེན་20་ཚར་སོང་། ཨ་ལགས་སོ། ད་དབང་པོ་དྲུག་གི་ལུས་དབེན། དབང་པོ་དྲུག་གི་ལུས་དབེན་དེ་ལ་ད་གསུམ་པ་ནི་ད་རྩ་རྒྱུད་ལས། རྡོ་རྗེ་སྐྱེ་མཆེད་ཉིད་དང་ནི་བྱང་ཆུབ་སེམས་དཔའི་དཀྱིལ་འཁོར་མཆོག་ད་འདི་དེ་རེད་བ། མིག་ཏུ་ས་ཡི་སྙིང་པོ་ཟེར་མིག་དབང་དེ་ཨ་ནི་ས་སྙིང་གི་ངོ་བོ་བལྟ་ཡ་ཅིག་རེད། རྣ་བ་ཕྱག་ན་རྡོ་རྗེ། རྣ་བ་ཕྱག་རྣ་བའི་དབང་པོ་དེ་ཕྱག་རྡོར་རེད། སྣ་ནམ་མཁའི་སྙིང་པོ། ལྕེ་འཇིག་རྟེན་དབང་ཕྱུག་ཨ་ནི་ལུས་དེ་སྒྲིབ་པ་རྣམ་སེལ། འོ་དེ་རེད་བ། ཨ་ནི་ཡིད་དེ་འཇམ་དཔལ། འོ་དུ་ཟེར་བྱམས་པ་ཀུན་བཟང་གཉིས་ནི་ཡོད་མ་རེད། སེམས་དཔའ་བརྒྱད་ཀྱི་ནང་དེ་མ་གཏོགས་པ་དབང་པོ་དྲུག་དེ་ལ། ད་གང་ཅི་མིག་གི་དབང་པོ་ནས་ཨ་ནི་ཡིད་ཀྱི་དབང་པོ་བར་དྲུག་དེ་རེད་བ། འོ་དེ་རེ་རེ་ལ་དབེན་གཞི་ལྔ་ལྔ། ཨ་ནི་དག་ཆ། འོ་ལགས་སོ། སེམས་དཔའ་རེ་རེ་ལ་ལྔ་ལྔ་བཞག་རྒྱུ་རེད། རྒྱལ་བ་རིགས་ལྔ་ལྔ། འོ་ལགས་སོ། དེ་ནས་ག་རེ་འདུག་ད། ཕྱི་ནང་གི་སྐྱེ་མཆེད་ཀྱི་ལུས་དབེན་གྱི་དབེན་གཞི། དབེན་གཞི་ནི་དབང་པོ་དྲུག་དང་དེ་བྱང་སེམས་སུ་བསྒོམ་པ་དེའི་ལུས་དབེན་དུ་བསྟན་ནོ། དེ་ལ་མིག་ས་སྙིང་ལ་ཕྱེ་ན་ད་མིག་དེ་ལ། མིག་དབང་དེ་ལ་ད་མིག་དབང་གི་ཆ་ཤས་ལ་བཞག་དགོས་མིན་འགྲོ། མིག་གིས་གཟུགས་གསུམ་འཛིན་པ་ཟེར་བྱེད་ལས་ཀྱི་ཆ་ནས་ཟེར། མིག་གི་དབང་པོ་གི་གཟུགས་མཆོག་བར་མ་དམན་པ་གསུམ་ཡོད་ར། གཟུགས་དེ་ལ། འཛིན་རྒྱུ་མཐོང་ཡག་གི་གཟུགས་དེ་ལ། འོ་དེ་མིག་གིས་གཟུགས་གསུམ་འཛིན་པ་དང་། མིག་འབྲས་ཀྱི་དཀར་པོ་དང་ང་རང་ཚོ་མིག་ལ་ནང་ལོགས་ནང་དཀར་པོ་འདུག་བ། དེ་ཚོ་ཡིན་ཁྱད་པར་ནས་བཞག་འདུག་བ། མིག་འབྲས་ཀྱི་དཀར་པོ་དང་ཟུར་གྱིས་ལྟ་བའི་མིག་གི་གཟུགས་དང་། འོ་དེ་ད་མིག་ཕར་ཚུར་ཡོན་པོ་ལྟ་ཡ་བྱེད་རོགས། མིག་གཡོ་བ་དང་། ད་དངོས་གནས་ཀྱི་མིག་གི་དབང་པོ་ངོ་མ་དེ་ངོ་བོ་འདི་རེད། ད་དགུན་དུས་ཚེས་ཙམ་གྱི་མིག་གི་དབང་པོ་ཟེར། ད་མིག་དབང་ངོ་མ་དེ་བྱེད། འོ་དེ་འདྲ་གི་མིག་དབང་གི་རིགས་ད་ལྔ་བཞག་དེ་ས་སྙིང་གི་ནང་ན་སོ་རིགས་ལྔ་ཡི་རིགས་སོ། ལྔ་ཡི་རིགས་སོ། ད་རྣ་བ་ཕྱག་རྡོར་ལ་བྱས་ན་ཡང་གཅིག་པ་རེད་བ། ད་རྣ་བའི་རང་བཞིན་དང་སྒྲ། རྣ་བའི་རང་བཞིན་དང་དེ་ངོ་བོ་འདྲ་བ་བྱས། ཨ་ནི་སྒྲ་གསུམ་འཛིན་པ་དང་། རྣ་བའི་བུ་ག་དང་རྣ་བའི་རྩ་བ་དང་། དངོས་གནས་རྣ་བ་ད་གཞུང་ནས་བཤད་པའི་རྣ་བའི་དབང་པོ་གྲོ་ག་བཅུད་དུ་བཅས་པ་ལྟ་བུའི་རྣ་བའི་དབང་པོ་ནི་ཆགས་སྡང་གི་རྣམ་སོགས་ལྔ་ཡིའོ། ནམ་སྣང་ནམ་ཉིད་ལ་འཆད་ན་རྣ་ཡི་རང་བཞིན་དང་། རྣ་ཡི་ནང་གི་དབུས་དང་། དྲི་སོགས་འཛིན་པ་དང་སྣ་ཡི་བུག་པ་དང་། ད་ངོ་མ་སྣ་ཡི་དབང་པོ་འདི་རེད་བ། མིག་སྨན་གྱི་ཐུར་མ་ཕྲ་བ་ལྟ་བུའི་སྣ་ཡི་དབང་པོ་ནི་སྣ་ཉིད་ཀྱི་རྣམ། འོ་ལགས་སོ། ནམ་ཉིད་ཀྱི་རྣམ་སྣང་སོགས་ལྔ་ཡིའོ། ལྕེ་འཇིག་རྟེན་དབང་ཕྱུག་ལ་བྱས་ན་ལྕེ་ཡི་རང་བཞིན་དང་དེའི་རྩ་བ་དང་དེའི་རྩེ་མོ་དང་རོ་གསུམ་འཛིན་པ་དང་། འོ་ད་ངོ་མ་ལྕེ་དབང་ངོ་མ་དེ་འདིར་ཟླ་ཤེལ་གྱི་དབྱིབས་ལྟ་བུའི་ལྕེ་དབང་ནི་འཇིག་རྟེན་དབང་ཕྱུག་གི་རྣམ་སྣང་སོགས་ལྔ་ཡིའོ། ལུས་སྒྲིབ་པ་རྣམ་སེལ་ལ་དབྱེ་ན་ལུས་དབང་དང་ལུས་ཀྱི་རུས་པ་དང་། ལགས་སོ། ད་ཤ་ཡི་རང་བཞིན་དང་པགས་པའི་རང་བཞིན་དང་། ལགས་སོ། ལུས་ཀྱི་ཆ་ཤས། རེག་བྱ་འཛིན་པ་ནས་དེ་ནི་སྒྲིབ་སེལ་གྱི་རྣམ་སྣང་སོགས་ལྔ་ཡིའོ། སྣང་མཆེད་ཐོབ་གསུམ་གང་རུང་དུ་འདུས་པའི་ཡིད་ཀྱི་དབང་པོ། ད་ཡིད་ཀྱི་དབང་པོ། ད་འདི་འདྲའི་ཅིག་གསུངས་འདུག་ཡིད་དབང་དེ། རགས་པ་ཉེར་ལྔའི་ནང་གི་ཡིད་དབང་དེ། ཐིམ་འོང་དུས་གང་ལ། ཨ་ནི། སྣང་མཆེད་ཐོབ་གསུམ་གྱི་དུས་ལ་ཡང་ཡིད་དབང་དེ་ཐིམ་རྒྱུ་ཡོད་རེད་བ། ཡོད་རེད་བ། ད་འདི་ན་དེ་གསུངས་འདུག་བ། སྣང་མཆེད་ཐོབ་གསུམ་གང་རུང་དུ་འདུས་པའི་ཡིད་ཀྱི་དབང་པོ་གསུངས་འདུག་བ། སྤྱིར་བཏང་ཡིད་ཀྱི་དབང་པོ་དེ་རང་བཞིན་བརྒྱད་ཅུ་ཀུན་རྟོག་གི་ངོ་བོར་གྱུར་པའི་ཡིད་ཀྱི་དབང་པོ་ཡོད་རེད་བ། ཡོད་རེད། ད་སྣང་མཆེད་ཐོབ་གསུམ་གྱི་གནས་སྐབས་སུ་ཡིད་ཀྱི་དབང་པོ་དེ་ཡོད་རེད། གཟུགས། ལགས་སོ། ལུས་ཀྱི་དབང་པོ་དང་དེ་ཚོ་གང་ག་དེ་སྔོན་ནས་ཐིམ་དགོས་རེད་བ། ཡིད་དབང་དེ་ཡོད་དེ་ཡིན་ས། སྐབས་འདི་ད་ད་ལྟ་དེ། ལགས་སོ། ཡིད་དབང་འདི་སྣང་མཆེད་ཐོབ་གསུམ་གང་རུང་དུ་འདུས་ཀྱི་ཡིད་དབང་ཅུང་ཟད་ཕྲ་བ་འདྲ་བོ་ཅིག་ལ་བཞག་དགོས་ཟེར་བ། སྣང་མཆེད་ཐོབ་གསུམ་གང་རུང་དུ་འདུས་པའི་ཡིད་ཀྱི་དབང་པོ། ད་དེ་འཇམ་དཔལ་གྱི་གདགས་གཞི་རེད་བ། ཡིད་དབང་དེ་འཇམ་དཔལ་ལ་བྱས་ན། ཨ་ནི། ད་འདི་ལ་ཡེ་ཤེས་ལྔ་བཞག་གི་འདུག་བ། ཡིད་དབང་ལྔ་དེ་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ། མེ་ལོང་ལྟ་བུ་དང་མཉམ་ཉིད་དང་སོ་སོར་རྟོག་པ་དང་བྱ་བ་སྒྲུབ་པ་དང་ཆོས་ཀྱི་དབྱིངས་ཏེ་ཡེ་ཤེས་ལྔ་ནི་འཇམ་དཔལ་གྱི་རྣམ་སྣང་སོགས་ལྔ་ཡི་རིགས་སོ། ད་འདི་ག་རེ་ཡིན་ན་དེ་ཡང་དོགས་པ་གཅིག་འདུག་མར་ཐིམ་རིམ་བྱས་ན་མེ་ལོང་ལྟ་བུའི་ཡེ་ཤེས་དེ་ཚོ་ག་དུས་ཐིམ་རེད། དང་པོ་གཟུགས་ཀྱི་ཕུང་པོ་དང་མཉམ་དུ་ཐིམ་འགྲོ་ར། ད་དེ་ནི་སྣང་མཆེད་ཐོབ་གསུམ་གྱི་དོན་དུས་སྐབས་ལ་ཡེ་ཤེས་ལྔ་བཞག་ཡ་འདི་ག་རེ་ཡིན་ད། དེ་ཡང་ཏིག་ཁྱད་མཚར་བ་ཆགས་འདུག་སྣང་མཆེད་ཐོབ་གསུམ་གང་རུང་འདུས་པའི་ཨ་ནི་ཡིད་དབང་གི་ངོ་བོར་གྱུར་པའི་གཞི་དུས་ཀྱི་ཡེ་ཤེས་ལྔ་བཞག་དགོས་ན། ཨ་ནི་ཡ་ཇོ་ཐིམ་ཡ་དེ་ག་ལ་རགས་པ་རགས་པ་འདྲ་ཞིག་བརྩིས་ན་མ་གཏོགས་ཡེ་ཤེས་ལྔ་ཐིམ་ཟེར་བ་དེ་ཡོང་གི་མི་འདུག་བ་ད། འོ་ད་ཡིན་ཙང་དེ་བལྟས་ཟིན་འདུག་ཆོས་ཀྱི་དབྱིངས་ནི་ཡེ་ཤེས་ལྔ་ནི་འཇམ་དཔལ་གྱི་རྣམ་སྣང་སོགས་རིགས་ལྔ་ཡོད། ད་ག་གི་ཡིད་ཀྱི་དབང་པོ་དེ་ལ་ཨ་ནི་གཞི་དུས་ཀྱི་ཡེ་ཤེས་ལྔ་དེ་བཞག་བཞག་རེད་སོ་ཟེར། དེ་རྣམས་ནི་ད་དེ་མ་རེ་རེ་རེ་ངོས་འཛིན་བྱེད་ཀྱི་རེད་བ། གཞི་གི་དེ་ནི་ག་རེ་ཟེར་ན། མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཡ་དེ་ག་རེ་ཟེར་ན། ད་མ་གཞི་དེ་དེ་ནང་ལ་ཡོད་བ་ང་རང་ཚོ། གཞི་ཡི་སྐུ་གསུམ་ནང་ལ་ངོས་འཛིན་རེ་རེ་ཡོད་རེད་ར། འོ་དེ་འདྲ་བོ་རེད། མཐའ་དཔྱོད་མྱུ་གུ་གི་ནང་ལ་ཡེ་ཤེས་ལྔ་ཡི་ངོས་འཛིན་གཅིག་གསུངས་ཡོད་རེད། རྣམ་གཞག་རིམ་པའི་རྣམ་བཤད་ཀྱི་ནང་ལ་གཅིག་གསུངས་ཡོད་རེད། ད་རྣམ་གཞག་རིམ་པའི་མཐའ་དཔྱོད་མྱུ་གུ་གསུངས་པ་དང་འདི་གཉིས་གཅིག་པ་འདྲ་བོ་ཅིག་ཡིན་ན་གསུང་སྟངས་ཏོག་ཙམ་འདྲ་བོ་མི་འདུག་ག་རེ་ཟེར་ན། ཁ་ཤས་ཡང་འབྲས་དུས་ཀྱི་ཡེ་ཤེས་ལྔ་ཡི་རྣམ་པ་ག་རེ་ཡོད་ན་དེ་ནས་ཚུར་ངོས་འཛིན་བདེ་བའི་བཟོ་ན་འདུག་བ། ད་ད་ལྟ་གཞི་རང་རེད་བ། ད་མེ་ལོང་གི་ཡེ་ཤེས་ཟེར། མེ་ལོང་ལྟ་བུའི་ཡེ་ཤེས་ཟེར་དེ་ག་རེ། མེ་ལོང་ལ་གཟུགས་བརྙན་སྣང་བ་བཞིན་དུ་དངོས་པོ་མ་ལུས་པ་ཅིག་ཅར་དུ་ཤེས་པ་ཟེར། ད་དེ་ནས་ག་འདྲ་ཅིག་ཡོད་ན་དེ་ནས་གང་ཡིན་ན། དངོས་པོ་མ་ལུས་པ་ཅིག་ཅར་དུ་ཤེས་ཟེར་དེ་ཅིག་ཅར་དུ་ཤེས་རྒྱུ་དེ། ཨ་ནི་ཡུལ་དེ་ཚོ་རིགས་མཐུན་པ་ཅིག་ཡིན་ན་རིགས་མི་མཐུན་མཁན་ཅིག་ཡིན་ན་གང་ཞིག་རེད་བ། རིགས་མི་མཐུན་པ་མང་པོ་ཅིག་ཅར་དུ་ཤེས་ཡ་དེ་རྙོག་དྲ་ཡོད་རེད་བ། འོ་དེ་ཡིན་ཙང་དེ་འདྲ་ཅིག་ཡོད་ཟེར་གྱི་འདུག་ཁ་ཤས་ནང་ལ་ཅིག་ཅར་དུ་སྣང་བ་ཟེར་ཡོད་རེད། ད་འདི་ན་ཅིག་ཅར་དུ་ཤེས་པ་ཟེར་འདུག་འོ་ལགས་སོ། ད་དེ་ནས། རྐང་མིག་སོགས་བཞི་ཡི་སེམས་ཅན་རྣམས་སེམས་ཙམ་མོ་ཞེས་རྣམ་པ་གཅིག་ཏུ་རྟོགས་པ་ཟེར། ད་མཉམ་ཉིད་ཟེར་ཏེ། ད་མཉམ་པ་ཉིད་ཟེར་ཏེ། ད་ཐམས་ཅད་རྟོག་པས་བཏགས་ཙམ་འདྲ་བོ་དེ་འདྲ་ཡིན་ན། རྐང་མིག་སོགས་བཞི་ཡི་སེམས་ཅན་རྣམས་ཟེར། ད་རྐང་མིག་རྐང་བཞི་རྐང་མང་རྐང་གཉིས་དེ་སེམས་ཅན་བཞི་འདུག་བ། སེམས་ཅན་གྱི་རིགས་བཞི་དེ་ཐམས་ཅད་གང་ག་སེམས་ཅན་རྣམས་ཀྱང་སེམས་ཙམ་མོ་ཞེས་རྣམ་པ་གཅིག་ཏུ་རྟོགས་པ་ཟེར། ད་ལྟ་གཞི་དུས་ལ་དེ་འདྲས་ཅིག་རྟག་པ་རེ་ཞིག་གང་ཟག་གང་གི་རྒྱུད་ལ་ཡོད་ན། གང་ག་སེམས་ཀྱི་བདག་ཉིད་ཡིན་པ་རྟོགས་བསྡད་མཁན་ཅིག་ཡོད་ན་མེད་ན་གང་ཡིན་ཤེས་ན་མི་ཤེས། འོ་ལགས་སོ། ད་དེ་འདྲས་ཅིག་མཉམ་པ་ཉིད་ཟེར། མཉམ་ཡ་དེ་ཁོ་ག་རེ་ཐམས་ཅད་སེམས་གཅིག་གི་རང་བཞིན་རེད་ཟེར་ཡ་འདྲ་བོ་ཅིག་འོ་དེ་འདྲས་རེད་འདུག་བ། ད་དེ་མཉམ་པ་བདེན་སྟོང་རོ་མཉམ་པ་དེ་ནི་སྟོང་ཉིད་མ་རྟོགས་བར་དུ་ཡོང་གི་མ་རེད་བ། འོ་དེ་རེད། དེ་ནས་ད་མཉམ་ཉིད་ཡེ་ཤེས་ད་སོར་རྟོག། ཕྱི་ནང་གི་དངོས་པོ་རྣམས་སོ་སོར་ཕྱེ་སྟེ་བརྟགས་ན་ཐམས་ཅད་ཀྱང་སངས་རྒྱས་ཀྱི་རང་བཞིན་ཡིན་ནོ་ཞེས་བཤད་ནས། ཆོས་ཐམས་ཅད་ཀྱི་ཆ་ཤས་འདི་དག་གོ་ཞེས་པདྨའི་འདབ་མ་ལྟར་སོ་སོར་རྟོགས། ད་ཕལ་ཆེར་འདི་ཚོ་གཅིག་བྱས་ན་ཨ་ནི་འབྲས་དུས་ཀྱི་བྱེད་པ་དེ། བྱེད་ལས་དེ་འབྲས་དུས་ཀྱི་ཡེ་ཤེས་ལྔ་ཡི་བྱེད་ལས་དེ་འདྲ་བོ་འདུག་བ། ཐམས་ཅད་སངས་རྒྱས་ཀྱི་རང་བཞིན་ཡིན་ནོ་ཞེས་བཤད་ནས་དེ་མ་གཏོགས་གཞི་དུས་ཀྱི་སེམས་ཅན་གྱི་དེ་འདྲའི་ཁག་པོ་རེད་བ། པདྨའི་འདབ་མ་ལྟར་སོ་སོར་རྟོགས་ཤིང་དོགས་པ་མེད་པར་གནས་པ། དེ་སོར་རྟོག་ཟེར་དེ་དང་བྱ་བ་སྒྲུབ་པ་ཟེར་དེ་བདག་གཞན་གྱི་སྒོ་གསུམ་གྱི་བྱ་བ་རྣམས་རྫོགས་པར་སྒྲུབ་པ་དང་ཟེར། སྒོ་གསུམ་གྱི་སྒྲིབ་པ་དག་ཅིང་བ་རེད། ད་དེ་ཕལ་ཆེར་འབྲས་དུས་ཀྱི་ཆ་ནས་རེད་ཤག་སྒྲིབ་པ་དག་ཅིང་ལས་ཉོན་ལས་གྲོལ་ཏེ་དགེ་མི་དགེ་བག་ཆགས་རྣམས་སྦྱང་བ། སྦྱང་བ་སྤྱོད་བསྡུས་ལས་གསུངས་པ་ནི་འབྲས་བུའི་སྐབས་ཀྱི་ཡེ་ཤེས་ལྔ་ལ་དགོངས་ལ་ཟེར། རྣམ་གཞག་ལས་འོ་ད་རེད། རྣམ་གཞག་ལས་ཡེ་ཤེས་བཞི་ཡི་ཐིམ་རིམ་བཤད་པའི་དགོངས་པ་ལྟར། འོ་རེད། ད་ཡང་བསྐྱར་སྒྲ་བཤད་ཅིག་ད་རྗེས་དེ་འབྲས་བུའི་དབང་དུ་བྱས། ད་ལྟ་དངོས་གནས་རང་ལུགས་ལ་ད་ཕ་གི་གཞི་ཡི་སྐུ་གསུམ་ན་གསུངས་པ་དེ་རེད་ཤག་མེ་ལོང་ལ་གཟུགས་བརྙན་གསལ་བ་ལྟར་ཟེར། ཡུལ་རྣམས་གསལ་བར་སྣང་བ་ཟེར་བ་ད། འོ་ད་དེ་མེ་ལོང་ཡེ་ཤེས། ཨ་ནི་མཉམ་ཉིད་ཟེར་བ་དེ་ཚོར་བ་གསུམ་མྱོང་བ་རིགས་གཅིག་པ་ཟེར་ད། དེ་ད་འདི་ཟེར་དེ་ཚོ་གཞི་ལ་ཡོད་ར། ཕ་མ་ལ་སོགས་པའི་འགྲོ་བ་རྣམས་ཀྱི་མིང་སོ་སོར་དྲན་པ་ཟེར། ད་དེ་གཞི་ཡི་སྐུ་གསུམ་ནང་ལ་ཡོད་པ་དེ་རེད་ཤག་འཇིག་རྟེན་པའི་བྱ་བ་དང་དགོས་པ་རྣམས་དྲན་པ་ནི་དང་པོ་བཞི་ཡིན་ལ་ཟེར། ལྔ་པ་ནི། ཡིད་ཀྱི་དབང་པོ་མ་རེད་པས། ད་གཞི་ཡི་ཡིད་ཀྱི་དབང་པོ་དེ་རེད་བ། འབྲས་བུའི་སྐབས་ཀྱི་ཡིད་ཀྱི་དབང་པོ་དེ། མ་རེད། ཡིད་དབང་མ་རེད། ཆོས་དབྱིངས་ཡེ་ཤེས་རེད་བ། མི་དགེ་བག་ཆགས་རྣམས་སྦྱོང་བ་ཅིག་རེད་དོ། འབྲས་བུའི་སྐབས་སུ་སྒོ་གསུམ་གྱི་སྒྲིབ་པ་དག་ཅིང་ཨ་ནི་ག་ཟེར། མི་དགེ་བག་ཆགས་སྦྱོང་བའི་ཤེས་པ་ཅིག་ལ་ཆོས་དབྱིངས་ཡེ་ཤེས། ད་གཞི་ཡི་ཆོས་དབྱིངས་ཡེ་ཤེས་དེ། ལྔ་པ་ནི་དྲི་མ་སྤངས་ན་གནས་འགྱུར་རུང་གི་ཡིད་ཀྱི་དབང་པོའི་ངོ་བོ་ལ་བྱའོ་གསུངས་འདུག་བ། འདི་ཏོག་ཙམ་ཁས་ལེན་ཟིན་མཚམས་འདྲ་བོ་དེ་ཏོག་ཙམ་ཀ་ཁ་རུ་འགྲོ་གི་མེད་འགྲོ་དྲན་འདུག་ངས་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཕྲ་མོ་དེ་མ་གཏོགས་པ། དྲི་མ་སྤངས་ན་གནས་འགྱུར་རྒྱུ་ཅིག་ཡོད་དམ་མེད། རྣམ་ཤེས་རགས་པ་ལ། རགས་པ་གློ་བུར་བའི་སེམས་ལ་རེད་བ། ད་གལ་སྲིད་ང་རང་ཚོ་ས་ལམ་གྱི་སྐབས་སུ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མ་གཏོགས་སངས་རྒྱས་ཀྱི་ས་ལ་མི་འགྲོ་བའི་བཟོ་འདྲ་བཤད་བསྡད་མ་རེད། དེ་བཤད་བསྡད་རེད་ད། ད་འདི་ཚོ་ནང་ན་སྐྱེ་ཡོང་དུས་གཞི་དུས་ཀྱི་ཡེ་ཤེས་ལྔ་ཡི་ནང་ནས་ཆོས་དབྱིངས་ཡེ་ཤེས། འོ་དེ་ཚོ་གང་ག་སངས་རྒྱས་ཀྱི་ས་ལ་འགྲོ་བ་བཤད་ཀྱི་འདུག་དྲི་མ་སྤངས་ན། ཨ་ནི་གནས་འགྱུར་རུང་གི་ཡིད་ཀྱི་དབང་པོ། འོ། དེ་འདྲ་ཅིག་བཤད་འདུག་དེ་ནི། གཞི་དུས་ཀྱི་ཆོས་དབྱིངས་ཡེ་ཤེས་དེ་ཡིན་གཅིག་མིན་གཉུག་མ་ལྷན་སྐྱེས་པའི་འོད་གསལ་གཅིག་པུ་ལ་སྦྱར་མ་རེད་བ། འོ་དེ། སྣང་མཆེད་ཐོབ་གསུམ་གང་རུང་དུ་འདུ་བས་ཟེར་ནས་ད་གིན་གསུངས་སོང་། ཇི་ལྟར་སྣང་མཆེད་ཐོབ་གསུམ་གྱི་ངོ་བོར་གྱུར་པས་ཨ་ནི་ཤེས་པ་གནས་འགྱུར་རུང་རེད་བ། རྣམ་མཁྱེན་དུ་གནས་འགྱུར་རུང་དེ་འདྲ་ཡོད་ནི་མེད། འོ་དེ་ཚོ་ད་དེ་དཔྱད་པ་བྱེད་དགོས་རེད་རེད་བ། འདི་ཚོ་ཡང་གོང་འོག་བསྒྲིགས་ན་རེད་བ། ད་དེ་དོགས་པའི་གནས་རེད་འདུག་བ། གནས་འགྱུར་རུང་གི་ཡིད་ཀྱི་ངོ་བོ་ལ་བྱའོ་གསུངས་འདུག་འདིར་སྤྱོད་བསྡུས་སུ། རེད། ད་འདི་ལྟར་རྩོད་པ་ཅིག་ཡོང་དེ་ག་རེ་ག་ཟེར་ན། འཇམ་དཔལ་གྱི་ཏིང་ངེ་འཛིན་བཤད་ཟིན་ཏོ་ཞེས་གསུངས་ཤིང་། གཟུགས་རྡོ་རྗེ་མ་ལྔ་ལ། གཟུགས་རྡོ་རྗེ་མ་སོགས་ལྔ་ཡང་བཤད་པའི་འོག་ཏུ་ཡེ་ཤེས་ལྔ་བཤད་པ་ལ་བསམ་ནས་ཟེར་རེད། ད་ལྟ་འཇམ་དཔལ་གྱི་གདགས་གཞི་ཡིད་དབང་རེད་བ། ཡིད་ཀྱི་དབང་པོ་ཡིན་པ། ཡིད་དབང་མ་རེད་རེད། ཡིད་དབང་རེད་བ། ཡིད་དབང་དེ་ལ་ཡེ་ཤེས་ལྔ་ཕྱེ་བ་རེད་བ། སྤྱོད་བསྡུས་ཀྱི་ནང་ལ་ཡེ་ཤེས་ལྔ་དེ་བཤད་འོང་དུས་གང་ལ། ཨ་ནི། ད་ལྟ་གཟུགས་སྒྲ་དྲི་རོ་གི་རེག་བྱ། གཟུགས་སོགས་ཡུལ་ལྔ་གི་ལུས་དབང་སྐྱེ་བ་རེད་བ། འོ་དེ་བཤད་པའི་འོག་དེ་ལ་བཤད་ཤེས་རེད་བ། དངོས་གནས་ཡིན་ན་ད་ལྟ་སྐྱེ་མཆེད་དྲུག་གི་ནང་ཚན་གྱི་ཡིད་དབང་གི་ལུས་དབང་དེ་བཤད་ས་འདི་ལ་ཡར་བཤད་དགོས་འདུག་བ། ཁོ་འཇམ་དཔལ་གྱི་ཏིང་ངེ་འཛིན་དེ་ཁ་ཐུག་ལ་ཡར་འབྲེལ་བ་འདུག་བ། གོང་ལ་འཇམ་དཔལ་གྱི་ཏིང་ངེ་འཛིན་བཤད་ཟིན་ཏོ་ལབ། དེའི་བར་དུ་དེ་ལ་ཡུལ་ལྔ་གི་ལུས་དབང་དེ་བཤད། ཡུལ་ལྔ་གི་ནི་དེ་ག་རེ་ཟེར་ལུས་དབང་དེ་བཤད། དེ་དེའི་འོག་ལ་ཡེ་ཤེས་ལྔ་དེ་བཤད་ཀྱི་དེ་རེད། དེ་དེ་དང་འཁྲུག་འགྲོ་གི་རེད་བ། ད་རང་ལུགས་བྱས་ན། འོག་གི་ཡེ་ཤེས་ལྔ་དེ་གོང་གི་ཨ་ནི་ཡིད་ཀྱི་དབང་པོ་དེ་གི་ད་ཀྱི་དབྱེ་གཞི་ལྔ་དེ་འོག་ནས་ངོས་འཛིན་དེ་རེད་མ་གཏོགས། ཁོ་རང་གོ་སྐབས་འདྲ་དེ་ཁ་ཐུག་ག་རེ་ཟེར་ན། འོ་ལགས་སོ། དབང་པོ་དྲུག་གི་ལུས་དབང་གི་ཁ་ཐུག་ལ་ཡར་རྒྱག་རྒྱུ་རེད་བ། འོ་དེ་རེད་ཟེར། ད་དེ་གཞན་ཅི་ཡོད་མ་རེད། ཞེས་གསུངས་ཤིང་། གཟུགས་རྡོ་རྗེ་མ་ལྔ་སོགས་བཤད་པའི་འོག་ཏུ་ཡེ་ཤེས་ལྔ་བཤད་པ་ལ་བསམ་ནས་འཇམ་དཔལ་བཤད་པ་ཞར་བྱུང་དུ་བྱས་ནས། དེ་ནས་ཚུལ་དུ་ཡེ་ཤེས་ལྔ་ཡི་ལུས་དབང་ཟེར་ཡ་དེ་ལོགས་ཀ་ཅིག་འདུག་དྲན་དེ་ག་རེ་བ། འཆད་པ་མི་འཐད་དེ། ལྷ་32ཀྱི་ཁྲོ་བོ་བཅུ་དང་བྱམས་པ་ཀུན་བཟང་གཉིས་བཞག་ནས། བྱམས་པ་ཀུན་བཟང་གཉིས་བཞག་ནས་ལྷ་བླ་མ་རེ་རེ་ལ་རིགས་ལྔ་ལྔ་འབྱེད་པ་ཡིན་པའི་ཕྱིར་ཟེར། རེད། དེ་སྐབས་འདི་ཨ་ནི་ལྷ་དབྱེ་གཞི་ལྷ་དེ་ཨ་ནི་20ཡོད་རེད་བ། 20མ་གཏོགས་ཡོད་མ་རེད་བ། འོ་དེ་བྱེད་དུས་ཨ་ནི་ཡེ་ཤེས་ལྔ་ཡི་ག་ཟེར། ཡེ་ཤེས་ལྔ་ཡི་ལུས་དབང་ཟེར་ཡ་དེ་ལོགས་སུ་བཤད་བསྡད་ན་དེ་ནི་ལྷ་20ལས་མང་འགྲོ་དགོས་རེད་བ། རེད། ཁྲོ་བོ་10་དེ་ཕར་བཞག་ཚར་རེད། ལྷ་20་ཡི་ལུས་དབེན་མ་གཏོགས་ཡོད་མ་རེད། གསང་བ་འདུས་པ་ལྷ་32་ཀྱི་ནང་ནས་ཁྲོ་བོ་10་དང་བྱམས་པ་ཀུན་བཟང་གཉིས་ཕར་ཕུད་པའི་ལྷག་མ་ལྷ་20་ལུས་དབེན་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ཡེ་ཤེས་ལྔ་ཡི་ལུས་དབེན་ཟེར་ཡ་དེ་ལོགས་ཀ་ཅིག་བཞག་པ་ཡིན་ན་ཨ་ནི་ལྷ་20་ལ་ཚད་ཀྱི་མི་འདུག་ཨ། ལགས་སོ། ལྷ་ལྷག་མ་རེ་རེ་ལ་ལྔ་རེ་ལྔ་རེ་བྱས་རེད། ལྷ་20་ལ་ལྔ་རེ་ལྔ་རེ་བྱས་བཞག་རེད། རིགས་ཀྱི་རིགས་ལྔ་སྒྲོམ་བྱུང་ཡེ་ཤེས་ལྔ་ནི་ཡིད་ཀྱི་ཤེས་པར་འདུས་པའི་ཕྱིར་ཟེར་བ་དེ་རེད། ད་ད་ལྟ། ད་ལྟ་སྐབས་འདི་གི་ཡེ་ཤེས་ལྔ་དེ། ལགས་སོ། དབང་པོ་དྲུག་གི་ནང་ནས་ཡིད་དབང་གི་ནང་ལོགས་ལ་འདུ་དགོས་རེད་གསུངས་པ་ད། ཡེ་ཤེས་ལྔ་དེ་ཡིད་དབང་གི་ནང་ལོགས་ལ་འདུ། བྱས་ཙང་རིགས་ལྔའི། རིགས་ཀྱི་རིགས་ལྔ་སྒྲོམ་བྱུང་ཡེ་ཤེས་ལྔ་དེ་ཡིད་ཀྱི་དབང་པོ་ནང་ལ་འདུ་གསུངས་འདུག་སྐྱེ་མཆེད་གཞན་རྣམས་ཀྱི་སྐབས་སུ་ཡང་སྐྱེ་མཆེད་དེ་དག་དངོས་མེད་ཀྱང་དེ་དག་གི་རིགས་སུ་བཞག་པ་དུ་མ་སྣང་བའི་ཕྱིར་རོ་ཟེར་ད། འོ་རེད། ད་དེ་འདྲས་ཡོད་རེད། ད་འདི་ཏེ། འོ་ད་དེ་གཞུག་ལ་ཞུ་རྒྱུ་རེད་བ། ད་བཞི་པ་དེ། ད་ཡུལ་ལྔ་དེ་རེད་བ། འོ་ད་བཞི་པ་རེད་ཡང་། ད་གཟུགས་རྡོ་རྗེ་མ་ལྔ་ལ་བཟོ་དེ་རེད། འོ་ལགས་སོ། བཞི་པ་ནི་རྩ་བའི་རྒྱུད་ལས་ཟེར། གཟུགས་སྒྲ་ལ་སོགས་སྔགས་པ་ཡིས། ལྷ་ཉིད་དུ་ནི་རྟག་ཏུ་བསྒོམ། ད་དེ་ལ་དེ་ག་རེད་བ། ང་རང་ཚོ། རང་བྱུང་ཤེས་ན་ཇི་སྙེད་གཟུགས་བྱེད་པ། ཡོངས་སུ་གྱུར་པའི་ལེགས་བྱུང་ལྷ་མོ་ནི། བཞིན་རས་འབྱེད་པའི་སྐུ་ཡི་མཛེས་པ་དང་། གཟུགས་ཀྱི་རྡོ་རྗེ་མ་ཡིས་མཆོད་པ་ཡིན་ཟེར་ནས། གཟུགས་ཀྱི་སྣང་བ་གང་ག་གཟུགས་ཀྱི་རྡོ་རྗེ་མ་ལ་བཏགས་འགྲོ་ཡ་དེ་འདྲ་འདུག་བ། འོ་ད་དེ་ཚོ་འདྲ་བ་རེད། འོ་དེ་ཡིན་ཙང་ནི་ད་གཟུགས་ཐམས་ཅད་པའི་གཟུགས་རྡོ་རྗེ་མའི་ངོ་བོ་བཏགས་ནི་ལྷ་ལ་དེ་མཆོད་པ་ཕུལ་ཡ་དེ་འདུག་བ། རྩ་རྒྱུད་ལས་ཟེར་ད་ལྷ་ཉིད་དུ་ཡིན་ཞེས། ཡུལ་གྱི་ལུས་དབེན་གྱི་དབེན་གཞི་ནི་ཡུལ་ལྔ་དང་དེ་ལ་རྡོ་རྗེ་མ་ལྔ་བསྒོམ་པ་ནི་དེ་ཡི་ལུས་དབེན་དུ་གསུངས་སོ་ཟེར། ད་དེ་ལ་ཟེར་དེ་ནི། ད་གཟུགས་དེ་ལ་དེ་ནི་ཡུལ་གཟུགས་དེ་ལ་ཕྱེ་ན་ལྔ་ཡོད་རེད་བ། ད་དེ་ག་རེ་རེད་ཟེར་ན། རྒྱུ་བའི་རླུང་མིག་ལ་བརྟེན་ནས་གཟུགས་ལྔ་མཐོང་བའི་གྲོགས་བྱེད་དེ། གཟུགས་ལྔ་མཐོང་བའི་གྲོགས་བྱེད་དེ། མཐོང་བའི་གཟུགས་གཟུགས་རྡོ་རྗེ་མ་ལ་ཕྱེ་ན་ད་འདི་རེད། ད་འདི། ཡུལ་ལྔ་དེ་ལོངས་སྤྱོད་མཁན་དེ་ག་རེ་རེད་ཟེར་ན་དབང་ཤེས་ལྔ་རེད་བ། དང་པོ་ཡུལ་གཟུགས་ལྟ་བུ་ཨ་ནི་མཐོང་མཁན་དེ་མིག་གི་རྣམ་པར་ཤེས་པ་ཅིག་རེད། མིག་གི་རྣམ་པར་ཤེས་པའི་གཟུགས་མཐོང་བ་དེ་ག་རེ་རེད་ཟེར་ན་མིག་གི་རྣམ་པར་ཤེས་པའི་བཞོན་པར་གྱུར་པའི་རླུང་དེ་ག་རེ་ཟེར་ན་ཡན་ལག་གི་རླུང་ལྔ་ཡི་ནང་དང་པོ་དེ་ག་རེ། རྒྱུ་བ་རེད་བ། འོ་དེ་རེད། འདི་རྒྱུ་བའི་རླུང་དེ་གིས་ཨ་ནི་མིག་ལ་བརྟེན། མིག་གི་དབང་པོ་དང་རྒྱུ་བའི་རླུང་གཉིས་ཀྱི་བྱེད་ལས་ལ་བརྟེན་ནས་ཨ་ནི་མིག་གི་དབང་པོ་དེ་གིས་གཟུགས་ལྔ་དེ་མཐོང་གི་རེད་བ། འོ་དེ་ཡིན་ཙང་ཁོ་དབང་པོ་རེ་རེ་གིས་སོ་སོ་ཨ་ནི་བཞོན་པ་དབང་ཤེས་དེ་ཡི་བཞོན་པར་གྱུར་པའི་རླུང་རེ་རེ་གིས་རྐྱེན་བྱས་ནས་ཨ་ནི་དེ་ཡུལ་དེ་མཐོང་གི་རེད་བ། འོ་དེ་རེད་ད། རྒྱུ་བའི་རླུང་། ལགས་སོ། མིག་ལ་བརྟེན་ནས་གཟུགས་ལྔ་མཐོང་བའི་གྲོགས་བྱེད་དེ་ད་རླུང་དེ་གི་གྲོགས་བྱེད། ཨ་ནི་མཐོང་རྒྱུ་གཟུགས་དེ་ལ་ཡུལ་དེ་ལ་གཟུགས་དེ་ལ་ལྔ་བྱེད་དགོས་བྱས་ན། རྐྱེན་གསུམ་ཚོགས་པ་ལ་བརྟེན་ནས་མཐོང་བའི་གཟུགས་སྤྱི་ཙམ་པ་དེ་བྱེད། ད་ཡུལ་གཟུགས་སྤྱི་ཙམ་པ་དེ་བྱེད། ཨ་ནི་རྗེས་སུ་ཆགས་པའི་དང་། ཡིད་དུ་འོང་བ་བར་མ་གསུམ་གྱི་གཟུགས་དང་། ཨ་ནི་བྱ་བ་དང་བྱ་བ་ནི་སྒྲུབ་པའི་དང་། འགྱིང་བ་དང་རྣམ་པར་རོལ་པ་སྟེ། རྣམ་པར་རོལ་པ་དང་སྒེག་པ་སྟེ། སྒེག་པའི་གཟུགས་ནི་གཟུགས་རྡོ་རྗེ་མ་དང་ཡིད་དུ་འོང་བའི་གཟུགས་དང་ཆགས་པ་སྐྱེ་ཡག་གི་ཡུལ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཡིན་ས་རེད། གཟུགས་རྡོ་རྗེ་མ་ཡི་རྣམ་སྣང་ལ་སོགས་པ། ལ་སོགས་ལྔ་ཡི་ད་གཟུགས་མི་འདྲ་བ་ལྔ་བཞག་དེ། ཨ་ནི་གཟུགས་རྡོ་རྗེ་མའི་རྣམ་སྣང་ནས། ཨ་ནི་ག་རེ་གཟུགས་རྡོ་རྗེ་མ་ཡི་མི་བསྐྱོད་པའི་བར་དུ་ལྔ་བཞག་འོ་ཡ། ད་ཡང་སྒྲ་ལ་ཨ་ནི་ག་རེ་ཟེར་ལྔ་བྱེད་དགོས་རེད་བ། ད་སྒྲ་དེ་ཡུལ་དུ་བྱེད་མཁན་དེ་རྣ་བའི་རྣམ་པར་ཤེས་པ་ཡིན། རྣ་བའི་རྣམ་པར་ཤེས་པ་དེ་སྒྲ་ལ་འཇུག་པ་དེ་ག་རེ་རྐྱེན་བྱེད་དགོས་རེད་ཟེར་ན། ཨ་ནི་ཡན་ལག་གི་རླུང་ལྔ་གི་གཉིས་པ། འོ་ལགས་སོ། རྣམ་པར་རྒྱུ་བ་ཟེར་དེ་རེད་བ། རྣམ་ཤེས་ཀྱི་བཞོན་པར་གྱུར་པའི་རླུང་དེ་དེ་རེད་བ། རྣམ་པར་རྒྱུ་བའི་རླུང་དེ་རེད། རྐྱེན་དེ་དེ་སྣང་བ་ལ་བརྟེན་ནས་སྒྲ་ཐོས་པའི་གྲོགས་བྱེད་དེ་ཐོས་རྒྱུ་གི་སྒྲ་དེ་ལ་ཐོས་པའི་སྒྲ་དེ་ལ་དབྱེ་ན། ཨ་ནི་འོ་ལགས་སོ། སྒྲ་རྡོ་རྗེ་མ་ལ་ཕྱེ་ན། ད་སྒྲ་རྡོ་རྗེ་མ་ད་ལུས་དབེན་དེ་དག་བྱེད་ཀྱི་དེ་དབེན་ག་ཟེར་དག་བྱ་གི་ཆ་ནས་ས་ཡི་ཆ་ནས་བཤད་ན་སྒྲ་རྡོ་རྗེ་མ་ལ་ཕྱེ་ན། རྣ་བའི་ནང་དང་རྣ་བའི་ནང་གི་སྒྲ། མགོ་དང་སྐྲ་ཡི་སྒྲ། གླུ་དང་རྒྱུན་གྱི་སྒྲ། རྐན་དང་མཆུ་དང་ངག་གི་སྒྲ། ན་བཟའ་དང་ཆུ་བོ་དང་ཐལ་མོ་དང་། རྔ་སྒྲ་ལ་སོགས་པ་རོལ་མོའི་སྒྲ་དང་། ཧཱུྃ་ཡིག་གི་ཞི་དྲག་གི་སྒྲ། འོ་ད་སྒྲ་མི་འདྲ་བ་ལྔ་བྱས། སྒྲ་ནི། སྒྲ་རྡོ་རྗེ་མའི་རྣམ་སྣང་ལ་སོགས་པ་བཞི་ཡི་དག་གཞི་བྱས། འོ་དེ་གང་ག་སྒྲ་རྡོ་རྗེ་མའི་ངོ་བོ་དང་སྒྲ་རྡོ་རྗེ་མ་མི་འདྲ་བ་ལྔ་བྱས། ལགས་སོ། རྣམ་པར། ད་སྣ་ཤེས་ཀྱི་བཞོན་པར་གྱུར་པ་དེ་ཡང་དག་པར་རྒྱུ་བ་དེ་རེད་བ། ལགས་སོ། ཡང་དག་པར་རྒྱུ་བའི་རླུང་སྣ་ལ་བརྟེན་ཏེ་དྲི་ཚོར་བའི་གྲོགས་བྱེད་དེ། ད་ཚོར་རྒྱུ་གི་དྲི་དེ་རེད་བ། ཚོར་བའི་དྲི། དྲི་རྡོ་རྗེ་མ་ལ་ཕྱེ་ན། ད་དབེན་གཞི་དྲི་ལ་ཕྱེ་ན། དྲི་སྤྱི་ཙམ་པ་དེ་བྱས། ཨ་ནི་ཡན་ལག་གི་དྲི་དང་། དྲོད་གསུམ་གྱི་བྱེ་བྲག་དང་ཁྱད་པར་འདྲ་བ་ཅིག་དྲོད་མཆོག་དང་བར་མ་དང་ཆུང་ངུ་རེད་བ། ཨ་ནི་རོ་ཡི་དྲི་དང་། དྲི་མི་ཟད་པ། དྲི་མི་ཟད་པ་ནི། དྲི་རྡོ་རྗེ་མའི་ནང་ན་ལ་སོགས་པ་ལྔ་ཡོད་པ། ད་དྲི་མ་འདྲ་མི་འདྲ་མང་པོ་ཡོད་རེད་བ། ད་དེ་རེད། ད་རབ་ཏུ་སྦྱོར་བ་ཟེར། ད་ལྕེ་ཤེས་བཞོན་པར་གྱུར་པའི་རླུང་དེ། རབ་ཏུ་སྦྱོར་བ་ལྕེ་ལ་བརྟེན་ནས་རོ་མྱོང་བའི་གྲོགས་བྱས་ཏེ། མྱོང་བའི་རོ་རྡོ་རྗེ་མ་ལ་འཆད་ན། ཨ་ནི་མངར་བའི་རོ་དང་བསྐ་བའི་རོ་དང་། ཨ་ནི་ལན་ཚྭའི་རོ་དང་ཚ་སྐྱུར་གྱི་རོ་དང་ཁ་བའི་རོ་ནི་རོ་རྡོ་རྗེ་མ་རྣམ་གྲངས་སུ་ལྔ་ཡིན། ངེས་པར་རྒྱུ་བ་ད་ལ་སོགས་ལུས་ཤེས་ཀྱི་བཞོན་པར་གྱུར་པའི་རླུང་དེ་རེད། ངེས་པར་རྒྱུ་བ། ལུས་ལ་བརྟེན་ནས་རེག་བྱ་མྱོང་བའི་གྲོགས་བྱས་ཏེ། མྱོང་བའི་རེག་བྱ་རྡོ་རྗེ་མ་ལ་འཆད་ན། རྟེན་གཅིག་པ་ལ་གནས་པའི་ད་འདི་ཕལ་ཆེར་དེ་འདིའི་རེག་བྱ་འདི་ཚོ་ཨ་ནི་ང་རང་ཚོ་དེ་ཡིན་པ་འདྲ། ལགས་སོ། རྣལ་འབྱོར་པ་ཕོ་མོ་གི་ནི་ཕན་ཚུན་ལུས་ཀྱི་ཆ་དེ་ཚོ་འཕྲད་ཡ་དེ་ཡིན་ཟེར་བ། རྟེན་གཅིག་ལ་གནས་པ། རྟེན་གཅིག་ལ་གནས་པ་དང་འཁྱུད་པའི་རེག་བྱ་དང་། རྟེན་གཅིག་ལ་གནས་པའི་རེག་བྱ། འཁྱུད་པའི་རེག་བྱ། འོ་བྱེད་པའི་རེག་བྱ། རྔུབ་པའི་རེག་བྱ། དབང་པོ་གཉིས་སྦྱོར་བའི་རེག་བྱ་ནི་རེག་བྱ་རྡོ་རྗེ་མའི་རྣམ་གྲངས་སུ་ལྔ་ཡི་རེག་བྱའོ་ཟེར། དེ་ལྟར་རེག་བྱ་20་པོ་རེ་རེ་ལ་ལྔ་ལྔ་བྱེད་པ་ནི་རིགས་ལྔ་ཡི་རྣམ་པར་བྱ་ཚུལ་ནི། རྣམ་སྣང་ལ་མཚོན་ན་ཟེར། ད་འདི་ཡིན་ས་རེད། ད་རྣམ་སྣང་20་ཐམ་པ་ཡོད་རེད་ར། དབེན་གཞི་གཟུགས་20་དེ་ལ་རྣམ་སྣང་20། རིན་འབྱུང་20་དེ་འདྲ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 ་བརྒྱ་རེད་འགྲོ་རེད་བ། ཞལ་ཕྱག་གི་གྲངས་དང་ཕྱག་མཚན་རྣམ་སྣང་དང་འདྲ་བ་ལ་ཟེར་དེ་རེད་ད། རྣམ་སྣང་ལ་མཚོན་ན། ལྷ་ཡི་རྣམ་པར་བྱ་ཚུལ་ནི། རྣམ་སྣང་ལ་མཚོན་ན་ཞལ་ཕྱག་གི་གྲངས་དང་ཕྱག་མཚན་རྣམ་སྣང་དང་འདྲ་བ་ལ་སྐུ་མདོག་མི་འདྲ་བའི་སྒོ་ནས་ལྔར་འགྱུར་བའོ། དེ་ཡིན་ད། དཔེར་ན་གཟུགས་ཀྱི་ཨ་ནི་དག་ཆ་རྣམ་སྣང་མི་འདྲ་བ་ལྔ་ཡོད་རེད་བ། དེ་ཚོ་ཕྱག་མཚན་གང་ག་རྣམ་སྣང་ཡིན། འཁོར་ལོ་རྐྱང་རྐྱང་ཡིན་ས་རེད། ཕྱག་མཚན་རྣམ་སྣང་དེ་གཅིག་པ། སྐུ་མདོག་གི་ཆ་ནས་ཨ་ནི་གཅིག་དཀར་པོ་གཅིག་སེར་པོ་གཅིག་དམར་པོ་གཅིག་ལྗང་གུ་གཅིག་སྔོན་པོ་ཡིན་ས་རེད། འོ་དེ་འདྲའི་སྐུ་མདོག་གི་ཆ་ནས་ཕར་རིགས་ལྔ་ཕྱེ་བཞག་རྒྱུ་རེད་དོ། ད་གང་འདྲ་ལབ་དགོས་ནི་མི་ཤེས་ད། སྐུ་མདོག་གི་ཆ་འདི་བྱས་ན་རྣམ་སྣང་གི་རྣམ་སྣང་དེ་ཚོ་དངོས་གནས་རྣམ་སྣང་ཡིན་ལབ་དགོས་ན། ག་ཟེར་རྣམ་སྣང་གི་རིན་འབྱུང་ལྟ་བུ་ག་རེ་ཡིན་ཟེར་དགོས་ན། རྣམ་སྣང་ཡིན་ལབ་དགོས་ན་རིན་ཆེན་འབྱུང་གནས་ཡིན་ལབ་དགོས་རེད། རྣམ་སྣང་ཡིན་ལབ་དགོས་མ་རེད། དག་གཞི་དེ་ག་རེ་ཟེར་ན་གཟུགས་རེད་དེ་ར་ར། ཕལ་ཆེར་རྣམ་སྣང་ཡིན་ལབ་དགོས་ཉེན་འདྲ་ཅིག་ཡོད་རེད་ད། འོ་ལགས་སོ། ལྷ་20་སོ་སོ་ད་དེ་རེད། ཞལ་ཕྱག་གི་གྲངས་དང་སྐུ་མདོག་མི་འདྲ་བའི་སྒོ་ནས་ལྔ་ཡིན་ཟེར། དེ་གཞན་ཡང་ཤེས་པར་བྱ། ད་དེ་ག་རེད། འོ་ན་ལྷ་32་ཀྱི་20་བཤད་ནས་ད་20་མ་གཏོགས་བཤད་མི་འདུག་ད་100་ཐམ་པ་ད་ལྟ་བཤད་སོང་། ལྷ་32་ཡོད་རེད་བ། དེ་ན་ཁྲོ་བོ་10་དང་བྱམས་པ་ཀུན་བཟང་གི་ལུས་དབེན་འདི་མ་བཤད་རེད་བ། འོ་ལགས་སོ། 20་བཤད་ནས་ལྷ་མ་12་རེད། ལྷ་མ་12་འདི་མ་བཤད་པ་ཅི་ཡིན་སྙམ་ན། རྩ་རྒྱུད་ལས། གཟུགས་ཕུང་ནས་རིགས་ཀྱི་བར་ལྷ་20་སོ་སོའི། ལྷ་20་ལྷ་སོ་སོ་བསྒོམ་པ་གསལ་བར་བཤད་ཀྱི་ཟེར་བ་རེད། རྩ་རྒྱུད་ཀྱི་དངོས་བསྟན་ལ་མེད་རེད། ཡན་ལག་10་དང་ཚིག་དང་རྩ་རྒྱུད་ཁྲོ་བོ་10་དང་སེམས་དཔའ་གཉིས་སུ་བསྒོམ་པ་གསལ་བར་མ་བཤད་པས་དེའི་དབང་དུ་བྱས་ཟེར། ད་དོན་དག་ཚིག་རྣམ་དག་དེ་ག་རེ་ཟེར་ན་དེ་རེད་བ། ཀུན་ཏུ་བཟང་པོ། རྩ་རྒྱུད་རྣམ་དག་དེ་བྱམས་པ་རེད། ཡན་ལག་10་རྣམ་དག་དེ་ཁྲོ་བོ་10་རེད་བ། འོ་དེ་ཚོ་མ་ཤེས། དབང་དུ་མཛད་པ་ཡིན་ཏེ་ཟེར། སེམས་དཔའ་བཞི་པོ་རེ་རེ་རྫོགས་པ་ན་རྩ་རྒྱུད་ཀྱི་མདོ་ཡི་དོན་བཤད་དོ་ཞེས་གསུངས་པའི་ཕྱིར་རོ། རྩ་རྒྱུད་དངོས་བསྟན་གྱི་དབང་དུ་བྱས་ན་ད་ལུས་དབེན་20་ཡིན་ས་རེད། ད་རྩ་རྒྱུད་དངོས་བསྟན་དབང་དུ་བྱས་ན་གསང་བ་འདུས་པའི་ལྷ་20་ཡིན་མིན་འགྲོ། བཤད་རྒྱུད་རྡོ་རྗེ་ཕྲེང་བ་དང་གླེང་གཞི་སྦས་བཤད་དེ་ཚོ་བྱས་ན་ལྷ་32་ཡིན་ས་ཕ་ལུགས་ལ། དེ་འདྲ་བའི་རིགས་100་དང་དེ་ལས་ལྔ་དང་དེ་ལས་གསུམ་དུ་བྱས་པའི་ཁོངས་སུ་སྤྱོད་བསྡུས་ལས་ཟླ་གསང་ཐིག་ལེ་དྲངས་པ་ནི་མཚོན་པ་ཙམ་སྟེ། ད་ཟླ་གསང་ཐིག་ལེ་རང་ཚད་མ་རེད། ད་རྒྱུད་གཞན་དག་ཡོད་ས་རེད། རྒྱུད་ཕྱི་མ་ལས། ལགས་སོ། དེ་ཉིད་རྣམ་པ་ལྔ་རུ་ཤེས། གསང་བ་རྣམ་པ་གསུམ་དུ་ཤེས། ལྷག་པའི་ལྷ་ནི་གསང་ཆེན། གསང་ཆེན་ཏེ། དམ་པའི་རིགས་ནི་བརྒྱ་ཞེས་བྱ། ད་དེ་ཚོ་དབྱེ་བ་རང་ཞེས་གསུངས་པའི་དེ་དོན་ནོ། དོན་དེ་སྟོན་ནོ། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཀྱང་རིགས་100་གསུངས་ལ། ཡང་རྒྱུད་དེ་གླེང་གཞི་སྦས་བཤད་ཀྱི་ལུས་དབེན་གྱི་སྐབས་སུ། ལགས་སོ། ཡན་ལག་ཁྲོ་བོ་10་སྒོམ་བཅུར་བཤད་ཅིང་། མི་རིགས་ས་སྙིང་སོགས་སུ་བཤད་པའི་གཟུགས་ཁམས་ནི་བྱམས་པ་དང་ཀུན་བཟང་གཉིས་ཀྱིས་སྟོན་པའི་ད་ལྷ་32་ཚང་བ་ཡོད་རེད། ཚང་བར་བྱས་ཏེ་སྐབས་གཞན་དུ། ལུས་ལྷར་བསྒོམ་པའི་སྐབས་སུ་གསུངས་པའི་ཕྱིར། ལྷ་20་རེ་རེ་ལ། ད་དེ་ཐད་ཐད་ཀྱི་རེད་བ། ཁྲོ་བོ་10་ལ་ལྔ་རེ་ལྔ་རེ་ཕྱེ་ཆོག་རྒྱུ་རེད་བ། ག་རེ་ཟེར་ན་ལྷ་20་རེ་རེ་ལ་རིགས་ལྔ་ཡི་དབྱེ་རུང་ལ་12་ལ་མི་རུང་བའི་ཁྱད་པར་མེད་པའི་ཕྱིར། ལུས་དབེན་དུ་འཇོག་མི་འཇོག་ཀྱང་ཚང་བའི་ཕྱིར་རོ། དེས་ན་དེར་ལྔ་དང་ཁྲོ་བོ་10་ཞེས་པ་ལུས་དབེན་ལ་སྦྱར་ན་རིགས་100་ལས་མང་དུ་དོགས་ནས། འདོད་ཆགས་ཆོས་འཕེལ་ལ་སྔ་མ་རྣམས་འཆད་མོད་ཀྱང་སྦས་པ་ཡིན་མ་གཏོགས་ལུས་དབེན་ལ་སྦྱར་རྒྱུ་མི་འདུག་སེམས་དབེན་ཡིན་ཟེར་དགོས་ཟེར་བ། འཆད་མོད་ཀྱང་འདོད་ཆགས་ཆོས་འཕེལ་ལ་འགྲེལ་རྒྱུ་མི་སྣང་ཞིང་ལྷ་32་ཚང་བར་བྱེད་པའི་བར་གཅོད་པ་མི་འཐད་པས། ཐམས་ཅད་ལུས་དབེན་ཅིང་བདེར་བྱའོ་ཟེར་ད་དེ་རེད། ད་ཁྲོ་བོ་བཅུ་ཡི་ལུས་དབེན་ཡོད། རང་གི་ལུས་དབེན་ནི་20་པོ་དེ་ལས། སྦྲུལ་ལ་དེའི་ཆ་བརྒྱར་ཕྱེ་བ་རྣམས། རིགས་ལྔ་ཡི་རིགས་ཀྱི་ལྷར་བསྟན་པས། རང་གི་ལུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡུལ་ཕྲ་རབ་སྒྲུབ་ཅེས་གསུངས། ད་དེར་སོ་སོ་གི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ད་ལྷ་ཡི་ངོ་བོ་བལྟ་དགོས་ཡིན་ཙང་རྡུལ་ཕྲ་རབ་ལས་གྲུབ། འོ་ལགས་སོ། དེ་ཡི་རྡུལ་ཕྲ་རབ་ཅེས་པ་ནི་ད་ལུས་ཀྱི་ཆ་ཤས་དེ་ཚོ་ཆ་ཤས་སོ་སོ་བ་བརྒྱར་ཕྱེ་ནས། ལྷ་སོ་སོ་བྱེད་པའི་མིང་ངོ་། འོ་ད་དེ་འགྲིག་འདུག་ད་འདི་ཚོ་ཏོག་ཙམ་མི་འདྲ་བ་ནི་མང་པོ་ཅིག་ཡོད་རེད། ད་འདི་ཁས་ལེན་ཟིན་མཚམས་ཟེར་ན་མི་འདུག་ད་ཏོག་ཙམ་དོགས་པ་སྐྱེ་ཡ་འདྲ་བོ་དེ། ད་དཔེར་ན། ད་ལྟ་སྐབས་འདི་ལ་ཡིད་དབང་དེ། དག་གཞི་དེ་འཇམ་དཔལ་གྱི་དག་གཞི་ལ་བཞག་བཞིན་འདུག་བ། འཇམ་དཔལ་དེ་ཡིད་དབང་རྣམ་དག་ལ་བཞག་འདུག་བ། ཡང་ཁ་སང་ཡི་གེ་རྒྱུད་ཕྱི་མ་དེ་ནི། ས་ཆུ་མེ་དང་རླུང་དང་ནམ་མཁའ་ཐམས་ཅད་ནི་ཞེས་པའི་ནམ་མཁའ་དེ། འཇམ་དཔལ་དེ་ཡང་ནམ་མཁའ་རྣམ་དག་ལ་བཞག་ཡོད་རེད། ད་འདི་ག་འདྲ་ཅིག་རེད་ཟེར། ཨ་ནི། དག་གཞི་གཟུགས་ཀྱི་ཕུང་པོ་གཅིག་ཉིད་ལ་དག་བྱ་དེ་ལ་ལྷ་32་ཡོང་ཆོག་དང་མི་ཆོག་ཟེར། ལྷ་32་ཚང་། དེ་ཡོང་ཆོག་ན་ད་གིན་ང་རང་ཚོ་གི་ཁས་ལེན་ཟིན་མཚམས་འདྲ་བ་དེ་རེད་མ་སོང་ང་། རྣམ་སྣང་20་པོ་གང་ག་འོ་ལགས་སོ། སྡེ་ཚན་སོ་སོའི་དག་གཞི་ལ་བལྟ་རྒྱུ་རེད་མ་གཏོགས་གཟུགས་ཕུང་དག་གཞི་དེ་གཟུགས་ཀྱི་ཕུང་པོ་རེད་མི་འདུག་ན་རྣམ་སྣང་མ་རེད་ཟེར་ནས་ཁས་ལེན་བྱེད་ཐུབ་མ་རེད་པ། ཐུབ་མ་སོང་ང་། འོ་དེ་གི་དེ་ནས་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད་ད། འོ་ལགས་སོ། དེ་གཏན་འཁེལ་མེད་དེ་བས་སོང་རེད། དཔེར་ན། གཟུགས་ཀྱི་ཕུང་པོ་ལྔ་དག་པའི་དག་བྱ་དེ་རྒྱལ་བ་རིགས་ལྔ་ལ་བཞག་བཞིན་འདུག་དེ་ངེས་པ་མི་འདུག་བ། རྒྱལ་བ་རིགས་ལྔའི་དག་གཞི་ལ་ཡང་འདྲ་མི་འདྲ་ཡོང་གི་འདུག་དཔེར་ན་རྣམ་སྣང་གི་དག་གཞི་དེ་ལ་ཨ་ནི་དེ་འདྲ་ཡོང་ཆོག་དང་མི་ཆོག་ལྡན་མིན་འདུ་བྱེད་འདྲ་བོ་དང་ཤེས་པ་དེ་འདྲ་ཡོང་ཆོག་དང་མི་ཆོག་ཟེར། ད་དེ་འདྲ་ཡོང་ཆོག་གི་ཡོད་ན་ཨ་ནི་ད་དག་བྱ་གཅིག་ལ་ད་ལྷ་32་ཚང་བ་ཅིག་ཆགས་རྒྱུ་ཡོད་དམ་མེད། དེ་ཚོ་ཡང་མ་ཁྱད་མཚར་པོ་འདུག་གཞུང་ནས་ནི་རྗེ་རིན་པོ་ཆེ་གིས་དག་གཞི་གཅིག་ལ་དག་བྱ་གཉིས་དགག་གི་མ་རེད་གསུངས་འདུག་རེད་བ། དེ་ལྟར་ན་འཇམ་དཔལ་དེ། ཨ་ནི་ལྷ་32་ཀྱི་ནང་གི་འཇམ་དཔལ་དེ། ཨ་ནི་ནང་གི་ནམ་མཁའ་ནམ་མཁའ་བུ་ག་ནམ་མཁའ་དེ་རེད་བ། འོ་དེ་ལྟ་བུའི་དག་བྱ་ཡིན་པས་སོ་ལ་ཅིའི་ཞེས། ད་ལྟ་ནི་ཡིད་དབང་རྣམ་དག་རེད་དེ་འདུག་བ། འོ་ད་དེ་ཚོ་དེ་འདྲ་ཡོད་རེད་རེད་བ། དེ་ག་རེ་ཡིན་ན་ད་དེ། འོ་ལགས་སོ། ད་དེ་འདྲས་གཅིག་བཤད་རེད། ཡང་ད་གིན་དེ། སྐྱེ་མཆེད་དེ་དང་དེ། དེ་ཡི་རིགས་ནི་བཞག་པ་བཞག་དགོས་པ་མང་པོ་ཡོང་གསུངས་འདུག་བ། དཔེར་ན། མིག་འབྲས་ཀྱི་གཟུགས་ལ་ལྔ་ཡིན་དུས་མིག་གི་གཟུགས་གསུམ་འཛིན་པ་ཟེར་རོ། འོ་དེ་འདྲའི་ཡོང་དོ། དེ་ཡིན་ཙང་ཨ་ནི། མིག་གི་གཟུགས་གསུམ་འཛིན་པའི་བྱེད་ལས་དེ་ཚོ་ག་འདྲ་ཡིན་ན་ད་བྱེད་ལས། བྱ་བ་རྣམ་དག་འདུ་བྱེད་རྣམ་དག་ཆགས་འགྲོ་མི་གདའ། འདུ་བྱེད་རྣམ་དག་ཆགས་ཀྱི་རེད་དོ་གཟུགས་རྣམ་དག་ཆགས་ཀྱི་རེད། འོ་དེ་ཚོ་གང་ཡིན་ན་མི་ཤེས། དེ་ཚོ་དག་པའི་དག་བྱ་ལ་དོན་གྲུབ་བཞག་གི་རེད་ད། བྱ་བ་དེ་ཚོ་རེད་བ། བྱ་བའི་རིགས་དེ་ཚོ་རེད་བ། འདུ་བྱེད་པ། བྱ་བའི་རིགས་དེ་ཚོ་དག་པའི་དག་བྱ་ལ་དོན་གྲུབ་བཞག་གི་རེད་དོ། རྣམ་སྣང་བཞག་གི་རེད། ཡང་ན་ག་རེ་བཞག་ན་ཏན་ཏན་འདྲ་བོ་ཅིག་ཡོད་མ་རེད། འོ་དེ་ཚོ་མི་ཤེས་ད། དེ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་བ་འདི་ཚོ། ནམ་རྒྱུན་སྐོར་ཅིག་རྒྱག་དུས་པ་ལས་སླ་བོ་འདྲ་ཅིག་ཕུང་པོ་ལྔ། ཨ་ནི་ག་ཟེར་རྒྱལ་བ་རིགས་ལྔ་ཁམས་བཞི་ཡུམ་བཞི་ཟེར་དུས་རྒྱག་བཞག་དུས་སྟབས་བདེ་བོ་འདྲ་ཅིག་ཡོད་རེད་བ། ད་ཕར་ཚུར་རྒྱག་སྟངས་མང་པོ་ཅིག་བཤད་ཡོང་དུས་ཡང་ཏོག་ཙམ་དཀའ་མོ་འདྲ་ཅིག་འདུག་འོ་དེ་ཚོ་ང་རང་ཚོ་ཡར་མར་དེ་ཚོ་དེ་དངོས་མེད་ཀྱང་དེའི་རིགས་ནི་བཞག་པ་མང་པོ་ཡོད་གསུངས་འདུག་དེའི་རིགས་ནི་བཞག་དགོས་དེ་རྒྱུ་མཚན་དེ་ག་འདྲ་རེད། རེད་བ། གཟུགས་ཕུང་གི་རིགས་ནི་ནི། འོ་ལགས་སོ། གང་ག་རྣམ་སྣང་གི་དག་བྱ་བཞག་དགོས་པ་དེ་ག་འདྲ་ཆགས་འགྲོ་རེད། ཁོ་གཟུགས་ཕུང་གི་ངོ་བོའི་ཆ་ནས་འོ་ལགས་སོ་དག་བྱ་དེ་རྣམ་སྣང་བཞག་ཐུབ་ཀྱི་རེད་ད། འོ་ཡ་ད་དེ་འོ་དེ་ཚོ་ཡང་མ་དེ་དོགས་པ་སྐྱེ་དེ་ཡང་མང་པོ་ཅིག་ཡོད་རེད་ད་འདི་ཚོ་ལ། ད་གཉིས་པ་ནི་ད་འདི་ག་རེད་ད། ལ། སོང་བ་རེད་སོང་རེད། འོ་རྒྱལ་བ་རིགས་ལྔ་དེ་རེད་བ། འོ་ཡ། ད་ད་ལྟ་འདི་ག་འདྲ་རེད་ཟེར་ན་ར། ད་སོ་སོ་མི་ཚེ་གི་ནང་ལོགས་ལ་རྣལ་འབྱོར་པ་ལུས་དབེན་ཉམས་ལེན་བྱེད་མཁན་དེ། ད་འདི་ནང་ལ་བཤད་པའི་གཟུགས་20། སྒྲ་20་ལ་སོགས་པ་ད་ཟེར་དགོས་ར། ད་འདི་འདྲ་གི་གཟུགས་ཕུང་ནང་གི་དབྱེ་གཞི་ད་དེ་ནི་འདི་འདྲ་ད་མང་པོ་རྣལ་འབྱོར་པ་དེ་གི་མྱོང་ཚོར་གི་ནང་ལོགས་ལ་ཡོད་རེད་བ། འོ་དེ་གའི་ཐམས་ཅད་ད་སོ་སོའི་མྱོང་ཚོར་དེ་འཕྲད་འོང་དུས། ཨ་ནི་དེ་ལྷ་དེ་དང་དེའི་ངོ་བོ་ཡིན་པ་བལྟ་འགྲོ་རྒྱུ་རེད་བ། ད་དོན་དག་ཁོ་དང་པོ་དེ། དེ་ཡོད་དུ་སོ། ཨ་ནི་འོ་ལ་སོ་བདེ་སྟོང་གི་ངོ་བོ་བལྟ། དེ་དེའི་གཞུག་གུ་དེ་ལ་ཨ་ནི་ལྷ་ཡི་ངོ་བོ་བལྟ་འགྲོ་རྒྱུ་རེད་བ། འོ་ཡ་ད་རྒྱལ་བ་རིགས་ལྔ་རེད། ད་དེ་ཐམས་ཅད་རྣམ་སྣང་20་འདུག་འོ་རེད། ད་འདི་ལ་ག་རེ་ཟ། དམ་པ་རིགས་བརྒྱ་དེ་ལ། ད་ལྟ་བརྒྱ་རེད་སོང་། བརྒྱ་དེ་ག་དེ་ལ་ཨ་ནི་ག་རེ་ཟ། བྱམས་པ་དང་ཀུན་བཟང་གཉིས། ཁྲོ་བོ་བཅུ་དེ་ལ་ཨ་ནི་ལྔ་ལྔ་བཞག་ན་ག་ཚད་རེད་ད། ད་རྩིས་རྒྱབ་ཤོག་ཨ་ཅེ་ན་ད། 160་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་རེད། 160། དེའི་སྐབས་ལ་ཨ་ནི་རྩ་བའི་ལྷ་32། དེ་ཡར་བརྒྱབ་ན་ཨ་ནི་190་ཅིག་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ན་160་བརྩི་ཡ་དང་194་ཡིན་ན་ཅིག་བརྩི་ཡ། འོ་དེ་འདྲའི་གི་བརྒྱ་ཏག་ཏག་བརྩི་ཡ་གི་དེ་འདྲའི་གསུངས་འདུག་བ། ད་གཉིས་པ་ནི་ད་དེ་ཚོ་ནམ་རྒྱུན་རྟགས་གསལ་གཏོང་དུས་གྲངས་ཀ་རྒྱག་དགོས་ན་དེ་ཡག་རེད། ད་གྲངས་ཀ་རྒྱག་རྒྱུ་དེ་གལ་ཆེན་པོ་རེད་ཅེས་རེད་བ། གཉིས་པ་ནི་དེ་ལྟར་དམ་པ་རིགས་བརྒྱར་ཕྱེ་བ་དེ་དག་ཀྱང་བསྡུ་ན་དེ་ཉིད་རིགས་ལྔར་འདུའོ་ཟེར། ད་དེ་རྒྱལ་བ་རིགས་ལྔ་རེད་འདུག་བ། དེ་ན་དེ་དེ་རེད། འདིར་དབེན་གཞི་ལུས་ཀྱི་རིགས་ལྔ་ནི་ས་ལ་སོགས་པའི་འབྱུང་བ་བཞི་དང་། འདིར་དབེན་གཞི་ལུས་ཀྱི་རིགས་ལྔ་ནི་ས་ལ་སོགས་པའི་འབྱུང་བ་བཞི་དང་རྣམ་པར་ཤེས་པའི་ཁམས་དང་ལྔའོ། དེ་ལ་ཟེར། འོ་ཡ། ལྔ་ལས། ས་ལ་སོགས་པའི་འབྱུང་བ་བཞི་དང་། རིགས་ལྔ་གི་དབེན་གཞི་ལུས་དེ་ལ་རེད་བ། རྒྱལ་བ་རིགས་ལྔ་གི་དབེན་གཞི་ལུས་དེ་ལ་ས་ལ་སོགས་པའི་འབྱུང་བ་བཞི་དང་རྣམ་པར་ཤེས་པའི་ཁམས་དང་ལྔ། ཇི་ལྟར་ད་དེ་བཞག་ན་ག་རེ། འབྱུང་བ་ལྔ་གི་སོ་ན་བརྩི་དགོས་དོ། ས། ཆུ། མེ། རླུང་། རྣམ་པར་ཤེས་པ། འོ་དེ་རེད། ནམ་རྒྱུན་ཁམས་ལྔ་བརྩི་ཡ་ཁམས་དྲུག་བརྩི་ཡ་གྱུར་བ། བུ་ག་ནམ་མཁའ་རྣམ་ཤེས་ནས་བརྩིས་ན་ཁམས་དྲུག་ཡིན་པ། དེ་ནི་བུ་ག་ནམ་མཁའ་འདི་ཕར་བཞག་བྱས་ན་ད་ཁམས་ལྔ་དེ་རེད་ཤག་འོ་ལགས་སོ། དེ་ཡིན་ཙང་འབྱུང་བ་བཞི་བཅས་རྣམ་པར་ཤེས་པ་ཟེར་ད། ད་དེ་བྱས་ཡོང་དུས་དེ་འདྲ་མི་འདུག་ད་དེ་ཡིན་ན་ཨ་ནི་ས་ཡི་ཁམས་རྣམ་པར་དག་པ་དེ་རྣམ་སྣང་བྱས། ཨ་ནི་ཆུ་ཁམས་རྣམ་དག་མི་བསྐྱོད་པ། འོ་དེ་འདྲས་ཅིག་རྒྱག་དགོས་རེད་བ་ད། འོ་ལགས་སོ། ད་དེ་ཐམས་ཅད་གང་ཅི་རྒྱལ་བ་རིགས་ལྔ་ནང་ད་དག་ཆ་གི་ཆ་ནས་བརྩིས་ན་ད་ཐམས་ཅད་20་20་ཡོད་རེད་བ། འོ་དེ་འདྲ་རྒྱལ་བ་རིགས་ལྔའི་ནང་ལ་མར་འདུས་འགྲོ་རེད་བ། ད་དབེན་གཞི་བརྩི་འོང་དུས་ས་ལ་སོགས་པའི་འབྱུང་བ་བཞི་དང་རྣམ་པར་ཤེས་པའི་ཁམས་དང་ལྔའོ། དེ་ལ་གཟུགས་ཕུང་གི་རྣམ་སྣང་གི་རིགས་ནས་རེག་བྱ་རྡོ་རྗེ་མའི་རྣམ་སྣང་གི་རིགས་ཀྱི་བར་ད་རྣམ་སྣང་20་ཡོད་བ། འོ་དེ་ས་ཡི་ཁམས་སུ་འདུའོ་ཟེར་རེད་ད། ཡ་ད་རྣམ་སྣང་20་དེ་ཨ་ནི་རྣམ་སྣང་20་གི་དག་གཞི་ཆ་ཚང་ས་ཁམས་མ་རེད་ཨ། མ་རེད་ཨ། དེ་དག་གཞི་ཆ་ཚང་ལ་གཟུགས་སྒྲ་དྲི་རོ་རེག་བྱ་ད་འདྲ་མི་འདྲ་ཡོད་ཨ། རགས་པ་20་ཆ་ཚང་ཨ་ཡོད། རྣམ་སྣང་20་དེ་ལ་རེད་བ། དག་གཞི་ལ་རགས་པ་20་ཆ་ཚང་ཡོད་པ་ཡིན་པ་ལ་དག་ཆ་རྣམ་སྣང་དེ་ཡ་དེ་ནི་ཡ་ས་ཁམས་རྣམ་དག་ནང་བསྡུ་དགོས་རྒྱུ་མཚན་ག་རེ། ད་ལྟ་སྐབས་འདི་དེ་རེད། ད་ངས་ད་གསལ་པོ་ཞུས་ན་ཡག་འདུག་བ་ཀྱེ། སྐབས་འདི་དངོས་གནས་ཡིན་ན་རྒྱལ་བ་རིགས་ལྔ་བརྩི་འོང་དུས་རིགས་ལྔ་གི་དག་གཞི་དེ་གོ་བདེ་བོ་བཞག་བཞིན་ག་རེ་བཞག་དགོས་རེད། ཕུང་པོ་ལྔ་དེ་ཕར་བཞག་བཞིན་འགྲིག་གི་འདུག་དེ་མ་བཞག་པ་བྱས། རྣམ་སྣང་གི་དག་གཞི་དེ་ལ་ས་བཞག་གི་འདུག་ས། ཇི་ལྟ་བ་དེ་རེད། འོ། ད་འོ་དེ། ད་དེ་ག་རེ་ན་ཡིན་ན་ད། སོ། ད་ཡིན་ན་ཁོ་དེ་འགལ་བ་དེ་གས་ཡོད་མ་རེད་ར། འོ་ལགས་སོ། 20་ནི་ས་ཡི་ཁམས་སུ་འདུ། དོན་དག་ག་རེ་ལ་འདུ་རྒྱུ་རེད་ཟེར། རྣམ་སྣང་གི་ནང་འདུ་རྒྱུ་རེད་ཟེར་དེ་ལབ་རྒྱུ་ར། མ་གཏོགས་ད། ཅིག་དག་གཞི་20་དེ་ས་ཡི་ནང་འདུ་ཐུབ་ས་རེད། ཐུབ་མ་རེད་བ། རགས་པ་སོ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 ་མ་རེད། རེད་བ་དེ། འོ་ལ་དེ་འདུ་ཐུབ་མ་རེད། དེ་བཞིན་དུ་རིན་འབྱུང་གི་རིགས་20་ཆུ་དང་ཟེར། ད་ཆུ་ཁམས་རྣམ་དག་ག་རེ་ཟེར་ན་མི་བསྐྱོད་པ་རེད་བ། འོད་དཔག་མེད་ཀྱི་རིགས་20་དེ་མེ་ཁམས་རྣམ་དག་འོད་དཔག་མེད། འོ་ལགས་སོ། དོན་གྲུབ་ཀྱི་རིགས་20་དེ་དེ་ནི་རླུང་རྣམ་དག་ག་རེ་ད་དོན་གྲུབ། འོ་ལགས་སོ། མི་བསྐྱོད་པའི་རིགས་20་དེ་རྣམ་ཤེས་རྣམ་དག་དེ་ཡིན་པ་འདྲ་ད། རྣམ་ཤེས་རྣམ་དག་མི་བསྐྱོད་པ་ཡང་རེད། རེད། ད་ཆུ་ཁམས་དེ་བྱེད་སྟངས་ཀྱི་ཨ་ནི་དེ་ལ་སྦྱར་ཡོད་དོ། རིན་འབྱུང་འབྱུང་ལྡན་ལ་སྦྱར་ཡོད་དོ་ད། ཆུ་ཁམས་རིན་འབྱུང་ལ་ཁེལ་འདུག་དོ་ད། དེ་ད་རིན་འབྱུང་གི་དག་གཞི་ལ་ཆུ་ཁམས་ཆུ་ཡི་ཁམས་ཀྱི་སྒོ་ཡོད་ས་རེད་བ། དེ་ཡོད་རེད་བས། ནམ་རྒྱུན་ལྷ་མོ་ལ་བརྩིས་ན་ཤེས་རབ་ཀྱི་དག་ཆ་ཟེར་གི་རེད་བ། དེ་ལ་ནམ་རྒྱུན་ལྷ་མོ་ལ་ག་རེ། མཱ་མ་ཀི་རེད་བ། ང་ཚོ་ཕ་ཡུལ་ལ་རྒྱུད་པ་དེ་འདྲའི་འདི་ནས་མར་ཡོང་རེད་བ། དེ་ང་ཚོ་ཕ་ཡུལ་དགོན་པ་དེ་ཚོ་སེམས་འདུས་ཟེར་ནས། དགོན་པ་དེ་ཚོ་དགེ་ལུགས་དགོན་པ་དེ་ཚོ་མཉམ་འདུས་ལ་སྨོན་ལམ་འདྲ་བོ་ཅིག་ཚོགས་ཀྱི་ཡོད་རེད་ད། ཚོགས་དུས་སྒང་ལ་ཨ་ནི་དེ་བྱེད་དགོས་ས་རེད་བ། གྲྭ་ས་དང་རྒྱུད་པ་ནང་ནས་མར་ཡོང་མཁན་གང་ག་གིས་ རྟགས་གསལ་རེ་རེ་བཏང་དགོས་གོ། ད་ཅི་ཤེས་ནི་མ་ཤེས་ནི་ཁོ་རང་དེ་བྲིས་རེད་འདུག་གྲྭ་ས་གཅིག་འགྲོ་ཚར་སོང་ན། དེ་བླ་མ་བརྒྱུད་པ་དེ་ཚོ་གི་རྟགས་གསལ་བཏོན་དུས་དེ་ནས་རྒན་པོ་ལྷ་བཟང་ནི་མང་པོ་བཤད་ཡ་འདུག་དེ་ནས་ད་ལྟ་ཨ་མདོ་དཔལ་རི་ཟེར་ནས་བླ་མ་བརྒྱུད་པ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་སྐད་ཆེན་པོ་ཡོད་མཁན་ཅིག་དེ་ཁོང་རྟགས་གསལ་གཏོང་དགོས་རེད་བ། དེ་ཁོང་གིས་ད་འདི་ཚོ་ཡིན་ས་རེད། ད་ལྷ་མོ་བཞི་དེ་ལྷ་མོ་ལྔ་དེ། དེ་ཡ་ད་མ་ཡིན་པ་ད་ལྷ་མོ་བཞི་དེ་ག་བཞག་ཟེར་ལབ་ཟེར། ཚིག་མགོ་གཞུག་ཅི་མི་འདུག་ཟེར། ད་ལྷ་མོ་བཞི་དེ་ག་བཞག་ཟེར་ལབ་རྟགས་གསལ་དེ་གཏོང་ཟེར། ད་ཡིན་རྒྱུ་ད་ཅི། དེ་དཀྱིལ་འཁོར་གྱི་ནང་ལ་སྤྱན་སོགས་ལྷ་མོ་བཞི་འདུག་བ། དེ་དཀྱིལ་འཁོར་གྱི་ནང་ལོགས་ལ་ག་བ་བཞག་ལབ་དགོས་ཀྱི་ས་མ་རེད་བས། དཀྱིལ་འཁོར་གྱི་གནས་སོ་སོ་ལ་ད་ཡོད་རེད་བ། གདན་སོ་སོ་ག་བ་བཞག་ལབ་དགོས་ཟེར་བ། དེ་ནས་ལྷ་མོ་བཞི་དེ་ག་བཞག་ཟེར་དེ་འདྲ་ཞིག་གཏོང་ཟེར། དེ་ལན་རྒྱག་མཁན་དེ་ང་ཚོ་གི་རྒན་དེ་རྒན་དགོངས་པ་ཞུ་ཡ་དེ་རེད། དེ་ནས་ད་རྒན་གྱིས་ཅིག་ཐུགས་ལ་ངེས་མི་འདུག་བ། ངེས་མི་འདུག་དེ་ནས་རྒྱབ་ལོགས་ནས་བླ་མ་དགེ་བཤེས་འདྲ་བོ་རྩ་ཆེན་པོ་མང་པོ་བསྡད་དེར། དེ་ལན་གཅིག་མ་བརྒྱབ་ན་འགྲིག་མ་རེད་བ་ད། དེ་ད་ལྷ་མོ་བཞི་དེ་དཀོན་མཆོག་ནང་ལ་མ་བཞག་ཞུ་ལ། དེ་ལ་དེ་ག་ལ་ཨ་ནི་རྟགས་གསལ་ཆད་འགྲོ་སོང་། རྟགས་གསལ་ཆད་ར་ད། དཀྱིལ་འཁོར་གྱི་ནང་ལ་ཤེས་རབ་མི་སྐྱེ་ར་ཡ་དེ། མ་རེད་མ་རེད་ཟེར་གྱི་འདུག་ཟེར་མ་དེ་ཡང་ཅི། འདི་རེད་ཅེས་ལབ་མི་འདུག་དེ་རྟགས་གསལ་ཆད་འདུག་ཟེར། དེ་གཞུག་དེ་དམ་བཅའ་དེ་མ་དྲན་ཁྱེད་རང་ག་རེ་བསམ་བློ་བཏང་དགོས་ཟེར། དཀོན་མཆོག་ནང་ལ་བཞག་ལབ་ཟེར་ཟེར། དེ་དཀོན་མཆོག་ནང་ལ་ནམ་རྒྱུན་ལྷ་མོ་འདྲ་དེ་འདྲས་ཅིག་རྐང་པ་བཀྱག་དེ་ངས་དེ་འདྲ་མང་པོ་བྲིས་ཀྱི་འདུག་བ། དེ་ཚོ་ཡིན་གྱི་རེད་དྲན་སོང་ཟེར་ལབ། མ་རེད་མ་རེད། དེ་གསང་བ་འདུས་པ་གི་དེ་ཡིན་ས་རེད་བ། དེ་ཚོ་རེད་དེ། དེ་སྲིད་ལ་ཡིན་ཟེར་དེ་དེ་འདྲ་གསལ་པོ་ལབ་དགོས་རེད། དཀྱིལ་འཁོར་གྱི་ནང་ལོགས་ལ་ག་རེ་ག་བ་ཡིན་དེ་བཞག་པས། དེ་ཡར་མེད་མར་མེད་ག་བ་བཞག་ཟེར་ལབ་ནི་དེ་ང་ལ་ག་ལབ་རྒྱུ་རེད་ཟེར་ལབ་རེད། ཨ་ནི། ཡང་མི་དགེ་ས་མདོ་ཟེར་ལུང་པ་ཅིག་རེད། འོ་དེ་ལ་བླ་མ་རྒྱ་ར་རིན་པོ་ཆེ་དེ་ད་ལྟ་བློ་གསལ་གླིང་རྒྱ་ར་རིན་པོ་ཆེ་འདུག་བ། དེ་སྐུ་གོང་མ་དེ་མཁས་པ་དཔེ་བླ་མ་རྩ་ཆེན་པོ་རེད། འོ་ཁོང་གིས་ཡང་མིན་ན་ས་མདོ་ཟེར་དེ་ལ་ཡང་གསུང་ཆོས་རྒྱ་ཆེན་པོ་ཞིག་གནང་ནས་འོ་དམ་བཅའ་ཚོགས་བཅུག་འདུག་བ། ཡང་གྲྭ་ས་ནས་འོང་མཁན་དེ་ཚོ་རྟགས་གསལ་རེ་རེ་མ་གཏོང་ན་འགྲིག་མེད་ཟེར་ལབ་ནས། དེ་བྱས། དེ་ནས། སྐྱ་རོ་བྱམས་པ་ཟེར་མཁན་དེ་སྐྱ་ཐོག་ཚང་ཟེར་མི་ཚང་ཅིག་ཡོད་རེད། ང་ཚོ་འོ་དེ་རེད། དེ་ནས་སེ་ར་ལྷོ་བ་ནང་འགྲོ་མཁན་ཅིག་ཡོད་ས་རེད། བྱམས་པ་ཟེར་མཁན་ཅིག་གྲྭ་བ་ཅིག་ཅིག་ཞལ་འདུག་ས། ཕི་མདའ། ལག་པ་ཁོ་ར་གཡུག་བཞིན་ཟེར། དེ་ཁོས་སྐྱ་རོ་དེ་ལ་དེ་དྲིན་ཚེ་པ་དེ་ལབ་འདུག་ཟེར། ད་ངས་དེ་རིང་ལག་ལྕགས་བརྡབ་ཐུབ་ས་མ་རེད། ད་བླ་མ་སྐུ་མདུན་ཞེ་པོ་ཞེད་ཀྱི་འདུག་ལབ་འདུག་ཟེར། ཞེད་དགོས་མ་རེད་ཡ་ག་ཡོད་མ་དེ། ལྷོད་ལྷོད་བྱེད་ཟེར། ཟེར་ན། ཕ་རྫིག་པོ་འདྲ་ཅིག་བརྡབ་ཤོག་གལ་ཡོད་མ་རེད་ཟེར། ལག་ལྕགས་ཚ་ཐག་ཆོད་ཅིག་བརྡབ། སྡིག་སྐད་ཆེན་པོ་ཅིག་བརྒྱབ་ཟེར། ལབ་ཡིན་ཟེར་རོ། དེ་རོགས་པ་དེ་གིས། དེ་ནས་སྡིག་སྐད་ཅིག་བརྒྱབ་སྐད་ཅིག་ཐོན་སོང་ན་ཨ་ནི་ཞེད་སྣང་མར་འཇམ་འགྲོ་ཟེར། དེ་ནས་ག་ཚད་གཏོང་གཏོང་རེད་ལབ་ཟེར། ད་ནི་ཁོ་ད་འགྲིག་རེད་ཟེར། ཁོ་རང་ནམ་རྒྱུན་རྫིག་པོ་བྱེད་ཡ་ཏིས་དཀའ་བོ་རེད་ཟེར་ད། དེ་ནས་གཟན་དེ་འདི་འདྲ་བྱས་ནས་ཚུར་ད་ཕྲག་པ་ཡོད་མ་ཁ་ཚེ་ད་དེ་ནས་འགྲོ་ཟེར། དེ་ནས་ཡ་གི་ལ་མིག་གིས་ཁྱོན་ནས་མ་བལྟས་ཡ་བྱས་ནས། ཏེ་ཟེར་ནས་ལག་པ་ཤོར་ཟེར་ནས་འདི་ནས་ནི། ལག་པ་གཅིག་ཁ་གཅིག་གིས་རྒྱབ་ཏུ། ད་དམ་བཅའ་ལ་བསྡད་མཁན་གང་ག་གད་མོ་ཤོར། ཁོ་རང་གདོང་དམར་པོ་ཆགས་བསྡད་འདུག་ཟེར། དེ་དེར་བྱམས་པ་གིས་ཨ་ནི་ལག་པ་དེ་ཆུ་ར་ནང་ཟག་སོང་རེད་ལ་རེད་ད། ད་དེ་ཨ་ཟེར། ད་རྒན་མོ་ལ་ཡང་མང་པོ་བཤད་ཡོད། དེ་ཚོ་ཕ་ཡུལ་གྱི་རྟགས་གསལ་དེ་ཟེར་བ། ཁ་ཡ་མ་ད་གྲྭ་ས་ནས་མར་ཕུད་མཁན་དེ་ཚོ་མ་གཏོགས་རྟགས་གསལ་གཏོང་ཤེས་མ་རེད། དེ་བླ་མ་དེ་ཚོ་ཕེབས་འོང་དུས་རྟགས་གསལ་ལ་དགའ་བོ་འདྲ་བོ་བྱས་ནས་དེ་ཚོ་གཏོང་བཅུག་དེ་ནས་དེ་ཚོ་གི་དོ་རྫོགས་དེ་ཤོར་རོ། འོ་ཡ་ད་དེ་དེ་ག་ཟེར་ངས་བ་རོ་དེ་རྒན་མོ་ལུང་ཟེར་བཤད་རེད། འོ་ལགས་སོ། རིགས་ལྔ་འདུས་པ་ཡང་གསང་བ། འོ་རེད། ད་ད་ལྟ་དེ་ག་རེད། ད་དོན་དག་ག་རེ་ཟེར་ངེས་པ་གསལ་པོ་ཞུས་ན་ག་རེ་ཟེར་ན། ད་རྒྱ་དེ་ག་རེ་ཟེར་ན་རིགས་བརྒྱ་འདུག་བ། ད་དེ་མ་རྒྱལ་བ་རིགས་ལྔ་ནང་བསྡུས་ན། དེ་རྣམ་སྣང་20་དེ་རྣམ་སྣང་གཅིག་གི་ནང་བསྡུས་འགྲོ་རེད་བ། རྣམ་སྣང་ཟེར་གྲངས་གཞན་འགྲིག་རེད་བ། འོ་ད་དེ་རེད། དེ་བཞིན་དུ་རིགས་མཉམ་གྱི་རིགས་20་ཆུ་དང་། འོད་དཔག་མེད་ཀྱི་རིགས་20་མེ་དང་། དོན་གྲུབ་ཀྱི་རིགས་20་རླུང་དང་། མི་བསྐྱོད་པའི་རིགས་20་རྣམ་ཤེས་ཀྱི་ཁམས་སུ་བསྡུའོ། འདི་སྤྱོད་བསྡུས་ལས་གཟུགས་ཕུང་ལ་སོགས་པ་འབྱུང་འགྱུར་དུ་བཤད་པ་ནི། འབྱུང་བ་བཞི་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཕུང་མ་གཏོགས་པས། ལ་སོགས་གཟུགས་མ་གཏོགས་པས་གཟུགས་ཕུང་ནི་འབྱུང་འགྱུར་དངོས་ཡིན་ལ། མིང་གཞིའི་ཕུང་པོ་ནི་འབྱུང་བའི་ལུས་ལ་བརྟེན་པ་ཙམ་ལ་འབྱུང་འགྱུར་དུ་བཏགས་པའོ་ཟེར་བ་རེད། ད་དེར་ཆ་ཚང་འབྱུང་འགྱུར་མ་རེད་བ། ད་འདི་ཞིབ་ཆ་འདི་རེད་འདུག་རྗེ་རིན་པོ་ཆེ་གིས། རིགས་ཀྱི་བསྡུས་བྱས་ཀྱི་ཁམས་ལྔ་ནི། དེ་བཞིན་གཤེགས་པ་ལྔ་ཡི་རིགས་ལ་བྱས་ན་འགྲིག་སོ། ད་རྒྱལ་བ་རིགས་ལྔ་ལ་བྱས་ན་སྟབས་བདེ་བོ་ཡོད་གསུངས་རེད། དེ་རེད་མ་གཏོགས་གཅིག་གིས་ས་རྣམ་པར་དག་པ་ཨ་ནི་ག་ཟེར་ཆུ་ཁམས་རྣམ་པར་དག་པ་དེ་འདྲ་ལབ་བསྡད་ན་ཨ་ནི་འགྲིག་པ་མ་རེད་བ། སྔོན་མ་ང་ཚོ་ཆོས་སློབ་མཁན་དེ་ཚོ་མ་བུ་མང་པོ་ཤེས་ཡོད་རེད། དེ་ནས་ཕ་ཡུལ་ལ་ཡི་གེ་མི་ཤེས་མཁན་དེ་ཚོ་མཉམ་འདུས་མཉམ་འདུས་ལ་ཁྲིད་འགྲོ་རེད་བ། པར་བུ་པར་བུ་ལ་བཞག་རེད་བ། ཨ་ནི་རབ་འབྱོར་ཟེར་ཡ་འདྲ་བོ་དང་ཤཱ་རིའི་བུ་ཟེར་ཡ་འདྲ་བོ་དེ་འདྲའི་མདོ་ནང་ལ་ཡོད་མཁན་གྱི་ཚིག་ཁ་ཤས་ཁ་ཤས་ལབ། སྦྱིན་བདག་སླེབས་འོང་དུས་དེ་ཚོ་སྐད་ཆ་ཐག་གཅོད་ཅིག་བརྒྱབ། དེ་ནས་བསྡད་བཞག་པ་རེད་ད། དེ་ས་ཡི་ཁམས་དང་ཆུ་ཡི་ཁམས་དང་མེ་ཡི་ཁམས་དང་རླུང་གི་ཁམས་ཟེར་དེ་ནས་མར་ཁམས་ཟེར་འོང་དུས། གཅིག་གིས་བྲག་གི་ཁམས་ཅིག་བརྩི་འོང་དུས། བྲག་ཁམས། དེ་ལ་རེད་ཟེར་དྲིན་གོ་བསྡད་མཁན་དེ་གི་མི་གྱོང་པོ་ཡིན་ཟེར་བ། ད་ཨ་མཆོད་བྲག་ཁམས་པ་དེ་སྐད་མ་བཅུག་པ་ཟེར། བྲག་ཁམས་པ་གི་དོ་རྫོགས་རེད་བ། ད་གང་བྲག་ཁམས་ཟེར་མཁན་དེ་མེད་པ་རེད་བ། ཨ་མཆོད་བྲག་ཁམས་པ་དེ་སྐད་མ་མ་བྱེད་ལ་རེད་ཟེར་བ་རེད། སྦྱིན་བདག་གིས་ཧ་གོ་འགྲོ་ར་ཡ་ད་དེ། ཨ་དེ་ཁམས་ལྔ་ད་དེ་རེད། ཁམས་ལྔ་ནི་དེ་བཞིན་གཤེགས་པ་ཁམས་ལྔ་མ་གཏོགས་ཡོད་ད་མ་རེད་བ། བྲག་ཁམས་ཟེར་མཁན་གྱི། དེ་བཞིན་གཤེགས་པ་ལྔ་ཡི་རིགས་ལ་བྱས་ན་ལེགས་སོ་ཟེར། དེ་དེ་འདྲའི་འདྲ་བོ་བྱས་ན། གཅིག་ཡང་ཡི་གེ་ཆོས་ནི་མི་ཤེས་མཁན་ཅིག་ཡོད་རེད་ཟེར་དང་། ཁོ་ཆོས་ཀློག་ཉན། ཀློག་ས་ལ་འགྲོ་ཉན་འགྲོ། ཨ་ནི་ཡོན་འདྲ་བོ་དེ་ཚོ་དེ་དེ་ཚོ་ཕུལ་གི་ཡོད་རེད། དེ་ཚོ་ལེན་ཉན་འགྲོ་དེ་ཤོག་ཟེར་དེ་འགྲོ་དེ་ཤོག་ཟེར་བ། དེ་ནི་མ་བུའི་དོན་འགྲོ་དོན་འགྲོ་དོན་འགྲོ་བྱས་ནས་ནི་བྱས་དེ་དུས་ནི། ད་མི་ཚང་གཅིག་ལ་ཨ་ནི་ཨ་མ་གཅིག་དེ་ཤེས་བསྡད་མཁན་ཅིག་ཡོད་རེད། ད་དེ་གི་གཞུག་ཆོས་ཚ་ཁ་ལ་མོ་དེ་ལ་ནི་སྒོ་རྒྱབ་ལོགས་ནས་ཞི་བའི་ཉན་གི་རེད་ཟེར་བ། རྒྱབ་འདུན་ནམ་རྒྱུན་དོ་སྣང་བྱས་མ་རེད། ཆོས་གཞུག་ཚ་ཁ་ལ་མོ་དེ་ལ་ཚིག་གསལ་པོ་ཅིག་མ་ལབ་ན་དོ་རྫོགས་རེད་ད། དེ་དུས་ཨ་མ་གི་ཞི་བའི་ཉན་རེད་ཟེར་ལབ་རེད་ཟེར། དེ་ཉན་ཐག་ཆོད་ཉན་དགོས་ཟེར། ཨ་མ་གི་ད་དེ་ཆོས་ག་དུས་ཚར་ན་དེ་ནི་དགོང་དག་ཞལ་ལག་དེ་ཚོ་ཕུལ་དགོས་ཀྱི་རེད་བ། དེ་དུས་ཚིག་གསལ་པོ་ཅིག་ཕར་ལབ་དགོས་རེད་ཟེར། མདོ་ག་རེ་ཡིན་ན་དེ་ཕར་རྫོགས་སོང་ཟེར། ཕར་ཚིག་གསལ་པོ་ཅིག་ཕར་ལབ་དགོས་རེད་ཟེར། དེ་མདོ་རྫོགས་སོང་དེ་གཅིག་པུ་ལབ་ན་ཨ་མ་གི་ཆ་བཞག་ས་མ་རེད། ཡིན་འདྲ་དྲན་དེ་མེད་འགྲོ་ཁོ་གི། ད་དེ་གང་ནས་ཚིག་ཁ་ཤས་ཅིག་ཐོས་པ་ལབ་དགོས་རེད་དྲན་རེད་ཟེར། ད་ཡ་ཇོ་དེ་ལ་ཁྱུང་པོ་དང་དེ་ལུང་པ་ཡ་ཇོ་དེ་ཧོར་བ་ཆེན་ཡོད་རེད་བ། དེ་གཉིས་བར་དུ་དེ་ང་ཚོ་མ་རེད། ད་ང་རང་ཚོ་གི་ལུང་པ་རང་རེད། ད་ཁྱུང་ཉིན་ལགས་ཟེར་ལ་ཆེན་པོ་ཅིག་ཡོད་རེད། དེ་ནས་མེ་རྡོ་ཟེར་ན་ངོ་མ་འདི་སྐྲ་དུད་དུད་ག་ལ་མེ་སྤར་བྱེད་ཀྱི་རྡོ་ཅིག་ཡོང་བ། འོ་དེ་རྡོ་ཡག་པོ་ཞེ་པོ་ཅིག་ཡོད་ཟེར། ཁྱུང་ཉིན་ལ་མེ་རྡོ་ཤེལ་དཀར་མ་ཟེར། ཤེལ་དཀར་ར་ནང་གི་དཀར་པོ་ཅིག་དེ་སྐད་གྲགས་ཆེན་པོ་རེད་ལུང་པ་ལ། མེ་ཏོག་ཤེལ་དཀར་མ་དེ། དེ་ཁོས་དེ་ལབ་འོང་རེད་ཟེར་བ། ཚིག་ཐོས་པ་ཁ་ཤས་ཤིག་བཅུག་དགོས་རེད་བ། དེ་ལ་ཕ་རི་ནས་སྟག་ངར་བ་དང་ཟེར། ཨ་ནི་ཚུ་རི་ནས་གཟིག་ངར་བ་དང་ཟེར། ཁྱུང་ཉིན་ལ་ཡི་མེ་ཏོག་ཤེལ་དཀར་མ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ་ཟེར། ཨའུ་ད་དེ། ད་ཁོའི་ཚིག་ཐོས་པ་དེ་ལ་རེད་ཟེར་བ། ད་དེ་འདྲ་ཡོད་མ་རེད་བ། ཡ་ད་དེ་ག་ཟེར་ན་རེད། ད་གསུམ་པ་ནི། ད་རིགས་གསུམ་དེ་རེད་བ། རིགས་ལྔ་དེ་རིགས་གསུམ་གྱི་ནང་འདུས། རེད། ད་དེ་ལས་སླ་པོ་རེད། ག་རེ་ཟེར་ན། རིན་འབྱུང་དེ། ཨ་ནི་སྐུ་རྡོ་རྗེ་རྣམ་སྣང་རེད། རིན་འབྱུང་དང་རྣམ་སྣང་གཉིས་དེ་སྐུ་རྡོ་རྗེ་ཟེར་ར། ཨ་ནི་འོད་དཔག་མེད་དེ། ག་རེ་ནང་འདུག་གོ་རེད། མ་རེད། དོན་གྲུབ་དེ་གསུང་རྡོ་རྗེ་ནང་འདུས་རེད་བ། ཨ་ནི་མི་བསྐྱོད་པ་དེ་ཐུགས་རྡོ་རྗེ་རེད་བ། རྡོ་རྗེ་འཆང་ཐུགས་རྡོ་རྗེ་ནང་འདུས་གོ་རེད། ད་དོན་དག་རེད། རྒྱལ་བ་རིགས་ལྔ་དེ་ཕར་བསྡུས་འགྲོ་དུས་གསུམ་པ་ནི། དེ་ཉིད་རིགས་ལྔ་འདུས་པ་དེ་ཡང་གསང་བ་རིགས་གསུམ་དུ་འདུས་ཏེ། སྐུ་རྡོ་རྗེ་རྣམ་སྣང་གི་རིགས་ཀྱི་ནང་དུ་ད་རིན་འབྱུང་དེ་ཚུར་བསྡུས་བཞག་འདུག་གསུང་རྡོ་རྗེ་འོད་དཔག་མེད་ཀྱི་རིགས་ནང་དོན་གྲུབ་དེ་ཚུར་བསྡུས་དེ་འདུས་ད། སྐུ་རྡོ་རྗེ་གསུང་རྡོ་རྗེ། ཨ་ནི་ཐུགས་རྡོ་རྗེ་མི་བསྐྱོད་པའི་རིགས་ཀྱི་ནང་དུ་གྲུབ་པ་རྡོ་རྗེ་འཆང་འདུས། འོ་དེ་འདྲ་བྱས་ད་རྡོ་རྗེ་གསུམ་གྱི་ནང་འདུས་འོང་འདུག་འོ་དེ་དེ། འདིའི་རིགས་100ནས་བརྩམས་ཏེ་རིགས་ལྔ་ཡི་བར་གྱི་སངས་རྒྱས་དང་བྱང་སེམས་རྣམས་རང་གི་ལུས་ངག་ཡིད་གསུམ། འོ་ད་དེ་རེད། ད་ད་གིན་ག་རེ་ཟེར་ན། རང་གི་གདགས་གཞི་ལ་ཕར་ཨ་ནི་ཕྱེ་ན་ག་རེ། རགས་པ་25་འདུག་བ། དེ་ཚུར་བསྡུས་ན་ཕུང་པོ་ལྔ། དེ་ཡང་ཚུར་བསྡུས་ན་ག་རེ་ཟེར། ད་ལུས་ངག་ཡིད་གསུམ་ནང་འདུས། ཨ་ནི་གསང་བ་རིགས་གཅིག་གི་ནང་འདུས་འོང་དུས་ཨ་ནི་ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་ག་རེ། ཡིད་དེ་རེད་བ། འོ་དེ་རེད། ད་ཐམས་ཅད་དེ་ནི་ཡིད་དབང་རྣམ་དག་རྡོ་རྗེ་འཆང་རེད། ད་དེ་ནི་མ་བཞག་ནི་མ་ད་ང་ཚོ་མང་པོ་མི་འདུག་ད། རིགས་བརྒྱ་ནི་རིང་བ་སངས་རྒྱས་སངས་རྒྱས་བཅུ་གསུམ་པ་དང་། རིགས་ལྔ་རིགས་བརྒྱར་བྱེད་པ་ནི་སྒྲུབ་པ་པོ་གཞན་གྱི་རྒྱུད་བསྡུས་པ་དང་རང་གཞན་གཉིས་ཀ་གང་ཟག་རྒྱུད་མ་བསྡུས་པ་སྣོད་ཀྱི་འཇིག་རྟེན་ཆ་མང་དུ་བཤད་པ་དང་མི་འགལ་ཏེ། བསྡུས་པའི་ཚུལ་ནི་གཟུགས་ཕུང་དུ་འབྱུང་བཞི་འདུས་པ་ལྟ་བུ་ཡིན་པའི་ཚུལ་གྱིས་བསྡུས་པ་ཁོ་ན་མིན་ཟེར། ད་དེ་རེད། རིགས་བརྒྱ་འདུས་ཚུལ་འཆད་པར་འགྱུར་རོ། ལགས་སོ། འདིར་དབེན་གཞིའི་ལུས་ནི་ལུས་ངག་ཡིད་གསུམ་མོ་ཟེར་ད། བཞི་པ་ནི་དེ་དག་ད་རིགས་ཐམས་ཅད་གང་ག་ད་གསང་ཆེན་རིགས་གཅིག་ནང་འདུས། རྡོ་རྗེ་འཆང་གཅིག་ནང་ཕར་འདུས། དེ་དག་རིགས་གསུམ་གྱིས་བསྡུས་པས། དེ་དག་རྡོ་རྗེ་གསུམ་གྱི་རིགས་སུ་བསྡུས་པ་དེ་ཡང་བསྡུ་ན་གསང་ཆེན་རིགས་ད་རྡོ་རྗེ་འཆང་དྲུག་པ་རྡོ་རྗེ་འཆང་རེད་བ། རིགས་དྲུག་པ། རིགས་གཅིག་ཏུ་འགྱུར་བ། དེ་ནི་རྡོ་རྗེ་གསུམ་ལ་སྐུ་གསུང་ཐུགས་གསུམ་དུ་བྱེད་པའི་སྒོ་ནས་རྡོ་རྗེ་གསུམ་ད་དབྱེར་མི་ཕྱེད་པ་ངོ་བོ་གཅིག་ཏུ་བྱ་རེད་བ། ལུས་ངག་ཡིད་གསུམ་དབྱེར་མི་ཕྱེད་པས་མི་ཕྱེད་པར་བྱེད་པའི་ལྷག་པའི་ལྷ་དྲུག་པ་རྡོ་རྗེ་འཆང་སྟེ། དེ་ནི་ལུས་དབེན་གྱི་མཐར་ཐུག་པ་ཡིན་ཟེར་ད། རྡོ་རྗེ་འཆང་།